ཁོ་སོ་སོའི་རྒྱུན་ལྡན་ནས་གཏོང་ལེན་དེ་ཉི་མ་ཆ་ཆེན་སྒོམ་དགོས་ཀྱི་ཡོད་ས་རེད་བ། ཁྱེད་རང་གི་སྡུག་བསྔལ་གྱི་ཕུང་པོ་ལུས་འདི་བླངས་པ་ཁོ་ནའི་མཇུག་འབྲས་དེ་ལས་ནི་ཁྱེད་རང་ལ་ལུས་ལ་གནོད་པ་དེ་གི་ཡོང་གི་ཡོད་རེད། ད་ཡག་པོ་ཞུ་འདུག་སོ་སོ་གི་སྔོན་མ་ལས་ངན་བསགས་པའི་དེ་གི་འཕྲིན་ཆད་ཟེར་ན་མི་འདུག་ར། ལས་ངན་བསགས་པའི་མཇུག་འབྲས་འཕྲིན་ཆད་འདྲ་བོ་དེ་ང་ལ་ཕོག་པ་རེད་བསམ་སྟེ་ཨ་ནི་བཟོད་པ་སྒོམ་དགོས་རེད་ཟེར་ཏེ། ད་དེ་ནས་ང་ཚོ་ག་ཞུ་གི་འདུག་ཁ་སང་ག་བ་ལས་ཤག་བདེ་བའི་སེམས་ཅན་ཚེ་གཅིག་པ། བདག་ལ་མེད་པར་བདེ་འབྱུང་རེ། ད་རྟགས་དེ་ལ་ང་ཚོ་འདི་གཅིག་ཞུ་ན་དྲན་སོང་། ག་རེ་ཟེར། ཁོང་ཁྲོ་ཟ་ཡག་གི་རྐྱེན་གཙོ་བོ་གཅིག་དེ་ད་སེམས་མ་སྐྱིད་པ་དེ་བྱས་པ། ཡིད་མི་བདེ་དེ་བྱས། ད་ཡིད་མི་བདེ་བཀག་ཡག་ལ་ང་ཚོ་ད་ཁ་སང་སྤྱོད་འཇུག་རང་གི་ད་སྙིང་པོ་འདྲ་བོ་ཅིག་ཁོ་རང་ཤོ་ལོ་ཀ་ཁ་ཤས་ཤིག་འདུག་བ། རེད་བ། ད་དེ་ལས་ཁོ་རྒྱབ་ལྗོངས་འདྲ་བོ་ཅིག་སོ་སོ་ཅིག་མེད་པ་ཡིན་ན་ཁ་ཐུག་དེ་ཁག་པོ་འདུག་བ། ད་དེ་ལས་ང་ཚོ་ད་ཐབས་ཤེས་གཅིག་ད་ག་རེ་ཡོད་རེད་ཟེར་ན། ལྷག་པའི་ལྷ་ལ་གསོལ་བ་བཏབ་ནས་རེད་བ། ཨ་ནི་ང་ཚོ་གཟུངས་སྔགས་བགྲངས་ནས་སེམས་བརྟན་པོ་གནས་ཡ། ད་ག་ཅིག་ཡིད་མི་བདེ་སྐྱེ་ཡ་དེ། སེམས་དེ་ད་ཁ་སང་འདི་ཁ་སང་ང་ཚོ་འདི་སྐད་ཆ་བྱུང་སོང་བ། ཁོ་གྲུ་ཆེན་གཙང་པ་རྒྱ་རས་ཀྱི་ནི་འཁོར་བ་རྣམ་རྟོག་གི་གྲོང་ཁྱེར་ཟེར་ཡ་དེ། ཁོ་རྣམ་རྟོག་གི་ད་ག་ཚོད་དོན་མེད་ཀྱི་ང་ཚོ་རྣམ་རྟོག་གི་སེམས་ག་རེ་ཟེར་དགོས་རེད། ཁོ་གནད་དུ་མི་གནས་པ་སེམས་ལྷོད་ལྷོད་ཁོ་མ་བཞག་ཡ་གི་རེ་དོགས་དང་རྣམ་རྟོག་མང་པོ་ཅིག་ཁོ་ཡི་གེ་ཟིང་བསྡད་ཡོད་རེད་བ། ཟིང་ནས་སེམས་མ་ལྷོད་ལྷོད་འདྲ་པོ་ཅིག་ལྷིང་འཇགས་ལྷིང་འཇགས་མ་བབས་ཀྱི་ཡོད་མ་རེད་བ་ད། ད་དེ་འདྲ་བྱས་ནས་ཁོ་སེམས་མ་སྐྱིད་པ་སླེབས་ཡོང་གི་རེད་བ། དེ་བྱེད་དུས་ནི་ད་ཕལ་ཆེར་ང་ཚོ་བཀའ་གདམས་ཇོ་བོ་བཀའ་གདམས་པ་ལ་ང་ཚོ་ལྷ་ཆོས་བཞི་ལྡན་གསུང་གི་འདུག་བ། ནི་ཆོས་སྐྱེས་བུ་གསུམ་གྱི་ག་ས་ཆོས་དང་། སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ཆོས་གསུམ་བྱས། ནི་ལྷ་བཞི་ཡོད། ད་ལྷ་ནི་བསྟན་པའི་བདག་པོ་ཡིན་པའི་སྟོན་པ་བཅོམ་ལྡན་འདས། སྙིང་རྗེ་གི་ལྷ་འཕགས་མཆོག་སྤྱན་རས་གཟིགས། འཕྲིན་ལས་ཀྱི་ལྷ་རྗེ་བཙུན་སྒྲོལ་མ། བར་ཆད་སྲུང་བའི་ལྷ་ཁྲོ་བོ་མི་གཡོ་བ་གསུང་གི་འདུག་བ། ད་ཁྲོ་བོ་མི་གཡོ་བ་ཟེར་ཡ་དེ་ང་ཚོ་སངས་རྒྱས་མི་གཡོ་བ་ཞུས་ན་ཡང་འགྲིག་གི་རེད། འདི་ད་རྒྱུད་ནང་ལོགས་ལ་སྔགས་བླ་མེད་ཀྱི་རྒྱུད་ཀྱི་རྒྱུད་སྡེ་ནང་ལོགས་ལ། ད་འདི་ང་ཚོ་སྲུང་འཁོར་སྒོམ་ཡ་དེ་ལ་ཐུན་མོང་དང་ཐུན་མོང་མ་ཡིན་པའི་སྲུང་འཁོར་གཉིས་སྒོམ་ཡ་ཡོད་རེད་བ། ད་ཐུན་མོང་མ་ཡིན་པའི་སྲུང་འཁོར་འདི་ནང་ལོགས་ལ་ད་ཁྲོ་བོ་བཅུ་དེ་སླེབས་ཡོང་གི་རེད་བ། ད་ཁྲོ་བོ་བཅུ་ནང་ལོགས་དེ་ཁྲོ་བོ་མི་གཡོ་བ་དེ་གཅིག་སླེབས་ཡོང་གི་རེད་དེ་རེད། ད་ཁོང་འདི་གི་ཁྲོ་བོ་མི་གཡོ་བ་སྒོམ་བཟླས་བྱས་ནས་ང་ཚོ་ད་འདི་ཨོཾ་ཙণ་མ་ཧཱ་རོ་ག་ན་ཧཱུྃ་ཕཊ་ཟེར་ཡ་དེ་ད་འདི་བྱེད་དགོས་ཟེར་རེད། ང་ཚོ་ངག་ནས་མ་འདོན་པ་བྱས། ཡིད་བཟླས་བྱས་བྱས་ན། ཡིད་བཟླས་བྱས་ནས་ལྷོད་ལྷོད་བྱས་ནས་ཡིད་བཟླས་བྱས་བྱས་ན། རེད་བ། ཁོ་ཕྲེང་སྐོར་ཁ་ཤས་ཀྱིས་ཡིད་བཟླས་བྱས་བྱས་ན་དེ་གིས་ང་ཚོ་ལ་སེམས་དེ་རྦད་དེ་ཁོ་འཁྲུགས་ནས་གཡོ་ནས་རེད་བ། ཟི་ལིང་བི་ལིང་ཆགས་དེ་ཡ་དེ་མ་ཅིག་ལྷོད་ཕབ་ཡ་གི་ད་དེ་ཁོ་རང་དེ་གསོལ་བ་བཏབ་ནས་གཟུངས་སྔགས་ཁོ་རང་ག་ལ་དེ་ཡིད་བཟླས་བྱས་ནས་ཨ་ནི་ལྷོད་ལྷོད་བཞག་བྱས་ན། དེ་ཡི་གེ་རྟགས་ལ་ང་ཚོ་ད་སྤྱོད་འཇུག་གི་ཤེས་བཞིན་གྱི་ལེའུ་ནང་ལོགས་ལ། དེ་ནས་ཀུན་ནས་དྲན་པའི་ཐག་པ་ཡིས། རེད་བ། སེམས་ཀྱི་གླང་པོ་དམ་བཏགས་ན་ཟེར། ད་དམིགས་པ་ལ་ཁོ་དམ་པོ་བཏགས་ཡ་ཆེད་དེ་ང་ཚོ་ཡིད་བཟླས་བྱས་ནས། གཟུངས་སྔགས་བགྲང་ཡིད་བཟླས་བྱས་ལྷག་པའི་ལྷ་ལ་གསོལ་བ་བཏབ་དུས་ཙམ་པ་དེ་གིས་ང་ཚོ་ཁྱད་པར་གཅིག་ད་དེ་བ་ནས་ཡོང་དགོས་ཟེར་ད་ཡང་། རེད་བ། དམིགས་བསལ་གྱི། ད་དེ་ང་ཚོ་ཁྲོ་བོ་མི་གཡོ་བ་སྤྱི་གཙུག་ལ་བསྒོམས་ཡིན་ན་འདྲ། མདུན་ལ་བསྒོམས་ཡིན་ན་འདྲ། དེ་སྐུ་མདོག་སྔོན་པོ་ཅིག་བསྒོམས་ནས་དེ་གཙོ་བོ་དེ་སོ་སོ་དྲིན་ཅན་རྩ་བའི་བླ་མ་དང་ངོ་བོ་དབྱེར་མེད་བསྒོམ་དགོས་ཡོད་དེ་རེད། རེད་བ། ད་དེ་ཁྲོ་བོ་མི་གཡོ་བ་ང་ཚོ་སྐུ་མདོག་ཕྱག་མཚན་དེ་ཚོ་དྲ་རྒྱ་ནང་ལྟ་ད་ཡོད་རེད་དེ། བྱས་ཙང་ད་དེ་སྒོམ་བཟླས་བྱས་ནས་དེ་གཟུངས་སྔགས་དེ་བགྲངས་ན། དེ་གིས་ཨ་ནི་སྲོག་རླུང་འདྲ་བོ་དེ་འདྲའི་ཡོང་ཡག་གི་ཅིག་ཉེན་ཁ་ཡོད་དུས་ད་དེ་ལ་སྔོན་འགོག་བྱེད་ཡག་དང་། ད་སྲོག་རླུང་ནད་པ་ཡིན་ན་ཡང་དེ་བགྲང་གི་ཡིན་ན་དེ་ཕན་ངེས་མང་པོ་བྱུང་འདུག་བ། ད་དེ་བྱེད་དུས་ང་ཚོ་ད་དེ་ཚོ་ཁོ་རེས་མོས་བྱས་བགྲངས་ན་ཡང་འགྲིག་གི་འདུག་བ། སོ་སོའི་རེད་བ། ཁོ་ཐུབ་པའི་མཚན་སྔགས་འདི་ཁོ་རང་ང་ཚོ་དེ་དུས་ནས་དུས་སུ་འདི་བྱས་ག་རེ་ཟ། ཡིད་བཟླས་བྱས། ཨ་ནི་ཁོ་ད་བྱང་ཆུབ་ཀྱི་སེམས་སྐྱེ་ཡ་ཆེད་དུ་ཁོ་མ་ཎི་གཟུངས་སྔགས་ཡིད་བཟླས་བྱས་རེད་བ། ད་འཕྲིན་ལས་ཀྱི་ལྷ་རྗེ་བཙུན་སྒྲོལ་མའི་གཟུངས་སྔགས་དེ་ཚོ་ཡིད་བཟླས་བྱས་ནས་ད་དེ་བཞི་དེ། ལྷག་པའི་ལྷ་ཇོ་བོ་བཀའ་གདམས་པའི་ལྷ་བཞི་དེ་གི་གཟུངས་སྔགས་དེ་ཚོ་ང་ཚོ་རྒྱུན་གཏན་ནས་བགྲང་དགོས་ས་རེད་བ། ད་དེ་སོ་སོ་ལ་ད་ཐ་མལ་པའི་ང་རང་ཚོ་ལ་ཅིག་ལམ་སང་ནས་ཡིད་མི་བདེ་བཀག་ཡ་དེ་ལ་ད་དཀའ་ལས་ཞེ་པོ་ཅིག་སླེབས་ཀྱི་ཡོད་རེད་ད་དེ། ཁོ་ག་ཡིན་ཟེར་ན་ང་ཚོ་དེ་ལྟ་གྲུབ་སྦྱང་མཁན་གྱི་ད་དེ་མཚན་ཉིད་པ་དེ་ཚོ་ཡིན་ན་ཡང་ཁོ་བསམ་བློ་འདྲ་པོ་ཅིག་ཁོ་མཚན་ཉིད་རིག་པ་སྦྱང་གི་ཡོད་རེད་དེ། དེ་ཚོ་བ་སུ་འདྲ་ཅིག་ཁོས་བསྡུས་ནས་ཡག་པོ་ཅིག་བྱེད་མ་ཐུབ་ནས་ཁོ་ཅིག་དེ་གི་དེ་ཅིག་ཁོ་ག་ལ་གོ་རེད། ཕྲག་དོག་འགྲན་སེམས་འདྲ་པོ་དང་ང་རྒྱལ་སྐྱེ་ཡག་གི་རྒྱུར་འགྲོ་གི་ཡོད་རེད་བ། རེད་བ། ད་དེ་ཚོ་ཚང་མ་ཨ་ནི་སེམས་མ་སྐྱིད་པ་ཡོང་ཡག་གི་རྒྱུ་རེད་བ། དེ་ཚོ་རེད་བ། ཕྲག་དོག་འགྲན་སེམས་ང་རྒྱལ་དེ་ཚང་མ་སེམས་མ་སྐྱིད་པ་ཡོང་ཡག་གི་རྒྱུ་རེད་བ། སེམས་མ་སྐྱིད་པ་ཡོང་ཡག་རྒྱུ་ཆགས་ཚར་དུས་འདི་གི་ད་ཞེ་སྡང་གི་རྒྱུ་བྱེད་འགྲོ་གི་འདུག་བ། འོ་དེ་བྱེད་དུས་ད་ང་ཚོ་དེ་གཟུངས་སྔགས་བགྲང་དུས་དེ། ངག་ནས་གཟུངས་སྔགས་དེ་ཕྲེང་བ་རེ་ཞིག་ཁྱེར་ནས་བགྲང་། དེ་ནས་སེམས་པ་དེ་གཞན་དག་ཅིག་ལ་ཁོ་རྒྱུག་བསྡད་ན། རེད་བ། སེམས་དེ་ཁོ་ཉོན་མོངས་དུག་གསུམ་གང་ཡང་རུང་བ་ཅིག་གིས་ཅིག་བསམ་བློ་འཁོར་ནས། རེད་བ། ཁོ་དྲན་པ་དང་ཤེས་བཞིན་གྱི་དགེ་དམིགས་པ་ལ་ཡག་པོ་མ་བཞག་པ་བྱས་ཁ་ནས་མ་ཎི་བགྲང་ཡ་དེ་གི་ད་སྤྱིར་བཏང་སྡིག་པ་དག་ཡ་ལ་སོགས་པའི་ཁོ་རང་ལས། གཟུངས་སྔགས་ཁོ་རང་གི་ངོ་བོའི་ཆ་ནས་ཕན་ཡོན་ཅིག་ཡོད་རེད་བ། ཡིན་ན་ཡང་ཁོ་སེམས་དམིགས་པ་དགེ་དམིགས་པ་གང་ལ་བཏགས་ཡ་དེ་རེག་གི་མི་འདུག་བ། རེག་གི་མི་འདུག་བ། དེ་རེག་གི་མེད་པ་ཡིན་དུས་ང་ཚོས་ད་གཟུངས་སྔགས་བགྲང་ཡ་དང་སེམས་དགེ་དམིགས་པ་ལ་ཁོ་དམ་པོ་བཏགས་ཡ་གཉིས་མཉམ་དུ་བྱེད་དགོས་ཀྱི་ཡོད་འདུག་བ། ད་མཉམ་དུ་བྱེད་དགོས་ཀྱི་ཡོད་དུས་ད་ཁོ་དེ་སྡིག་པ་ལས་ངག་སྡིག་དང་ཡིད་སྡིག་གཉིས་ཡོད་རེད། ད་ཡིད་ཀྱི་སྡིག་པ་དེ་བྱེད་དགོས་ཀྱི་འདུག་བ། ཡིད་སྡིག་དེ། ད་ཡིད་སྡིག་དེ་བྱས་པ་ཡིན་ན་ང་ཚོ་དེ་ག་རེ་ཟ། སྡིག་པ་དང་ཨ་ནི་སྒོམ་གཉིས་ཀ་གོ་ཆོད་ལྡན་མཁན། ཨ་ནི་ལྷག་པའི་ལྷ་ཐུགས་རྒྱུད་བསྐུལ་ནས་དེ་གི་བྱིན་རླབས་ཚུར་འཇུག་ནས་ང་ཚོ་སེམས་བརྟན་པོ་གནས་ཡག་གི། ད་ང་ཚོ་ག་རེ་ཟ། ད་ཐབས་ཤེས་དེ་ཁོ་རྣམ་པ་སྣ་ཚོགས་བྱེད་དགོས་ཀྱི་ཡོད་ས་རེད་བ། སེམས་མ་སྐྱིད་པ་བཀག་ཡ་དེ་ལ་ང་ཚོ་ག་རེ་ཡིན་ན་བྱེད་དགོས་རེད་ཟེར་བ། ཐབས་ཤེས་རྣམ་པ་སྣ་ཚོགས་བྱེད་དགོས་རེད། ད་ཐབས་ཤེས་རྣམ་པ་སྣ་ཚོགས་བྱེད་དགོས་རེད་དེ་ང་ཚོ་དེ་བཟི་སྨན་དེ་འདྲ་ཟ་རྒྱུ་ཡོད་མ་རེད། ད་སེམས་སྐྱིད་པོ་མི་འདུག་ལབ་ནས་དེ་འདྲའི་ཁོ་རང་ཐ་མག་ཉལ་ཐ་གི་རིགས་འདྲ་པོ་དང་རྫས་ངན་དེ་འདྲ་ཡོད་རེད་བ། དེ་འདྲ་བསྟེན་རྒྱུ་ཡོད་མ་རེད་ཟེར་བ། ད་ཨ་ནི་ཆང་རག་བཏུང་ན་འགྲིག་གི་མ་རེད། རེད་བ། ད་དེ་མ་ཡིན་པའི་ད་ང་ཚོ་གི་ག་རེ་ཟ། སེམས་པ་གུ་ཡངས་པོ་བྱེད་ཡ་གི་ཐབས་ཤེས་མང་པོ་བསྟེན་ཡ་ཡོད་རེད་བ། ཁོ་ཆོས་དང་མཐུན་པའི་སེམས་པ་གུ་ཡངས་པོ་བསྟེན་ཡ་དེ་ཕྱོགས་མང་པོ་ནས་བྱེད་དགོས་ཀྱི་ཡོད་ས་རེད་བ། ད་གཞན་པ་ག་རེ་ཡོད་རེད། གཞན་པ་གཅིག་དེ་ད་ང་ཚོ་དུས་ཚོད་དུས་ནས་དུས་སུ་ཁོ་སྤྱི་ལ་ཕན་ཡག་གི་ཁོ་ནི་ང་ཚོ་ཅིག་དང་བླངས་ཐོག་ནས་ལས་ཀ་དེ་འདྲ་བྱེད་ཡ་དང་། རེད་བ། ཨ་ནི་ནད་གཡོག་འགྲོ་ཡ་དང་། ད་སྤྱི་སེམས་ཁྱེར་ནས་ང་ཚོ་ཁོར་ཡུག་གཙང་མ་བཟོ་ཡ་དང་། རེད་བ། ཁོར་ཡུག་གཙང་མ་བཟོ་ཡ་དང་། ཁམས་ཚན་མི་ཚན་གྱི་ཁོ་ཐབ་ཚང་དང་དང་བླངས་ཐོག་ནས་ཐབ་ཚང་དེ་འདྲ་གཙང་མ་བཟོ་ཡ་དང་། གསང་སྤྱོད་ཁྲུས་ཁང་དེ་འདྲ་གཙང་མ་བཟོ་ཡ་དང་། ཤིང་སྡོང་དེ་འདྲ་འདེབས་འཛུགས་བྱེད་ཡ་དང་། རེད་བ། ད་དེ་འདྲ་གི་ང་ཚོ་ལས་ལ་བརྩོན་དགོས་ཀྱི་ཡོད་ས་རེད་བ། ཁོ་ལག་པ་གཉིས་ཡོད་ཚོད་དེ་ང་ཚོ་དེ་ལག་པ་དེ་ག་དུས་ན་དེ་འདྲ་བྱས་ནས་ལག་རྡུམ་ནང་བཞིན་བྱས་ནས་ཁོ་ལ་ལས་ཀ་ཅི་ཡང་མ་སྤྲད་བྱས་དེ་འདྲ་བསྡད་བསྡད་ན། འདི་ཆོ་མི་འདུག་བ། རེད་བ། ད་དེ་འདྲའི་ཁོ་དེ་ལུས་ཀྱི་སྒོ་ནས་ཞབས་ཕྱི་མང་པོ་ཞུ་དུས་ཙམ་པ་ནི་དེ་གི་ཁོ་ང་ཚོ་ག་རེ་ཟེར་དགོས་རེད། ང་རང་གིས་ཅིག་བྱས་བཞག་ཡོད། ད་སྤྱི་ལ་ཕན་ཅིག་བྱེད་ཀྱི་ཡོད་ཡོད་བསམ་པའི་ཁོ་སེམས་པ་དེ་ཁོ་སྤོབས་པ་སླེབས་ཡ་ད་སེམས་པ་དགའ་ཡོང་གི་ད་དེ་རེད། ད་ནོར་འཁྲུལ་འདྲ་པོ་མང་པོ་བྱས་ཤིག་ན་སེམས་པ་ལ་ཟུན་པོ་བཟོ་གི་འདུག་ཨ་ཙི་ངས་འདི་བྱས་མ་སོང་། ངས་འདི་འགྲིག་མ་སོང་། ངས་ཡག་པོ་བྱུང་མ་སོང་ཟེར་ནས་སེམས་པ་དེ་སེམས་དེ་ལ་ཡ་ཟུན་པོ་བཟོ་ཡོང་གི་འདུག་སོ་སོ་ངོ་གནོང་དགོས་ཡ་ཅིག་བཟོ་ཡོང་གི་འདུག་འོ་དེ་བྱེད་དུས་ཁོ་གཉིས་དེ་དེ་གི་བྱས་ཙང་སེམས་དེ་ད་ཡིད་མི་བདེ་བཀག་ཡ་དེ་ག་དུས་ན་ཁོ་སེམས་དེ་ཁོ་རང་ཆོས་དང་མཐུན་པའི་བྱ་བ་ཅིག་བྱས་ནས་དེ་གི་ཨ་ནི་སེམས་ཁོ་རང་སྤྲོ་བ་དང་དགའ་བ་སླེབས་ཡ་ཅིག་ཁོ་རང་དེ་བྱས་ན་ཨ་ནི་ཡིད་མི་བདེ་ཁོ་ཐག་རིང་པོ་ནས་བཀག་ཡ་ཅིག་ཡོང་གི་འདུག་བ། ཡོང་གི་འདུག་བ། དེ་རེད་འདུག་བ། ད་དེ་ནས་ཁོ་ང་ཚོ་གཅིག་གཅིག་ལ་ག་རེ་བྱེད་རྒྱུ་ཡོད་རེད་ཟེར་ན། ད་གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱེད་ཅིང་ཕན་ཟེར་དེ་གཅིག་པོ་མ་ཡིན་པ་བྱས་ནས་ད་དེ་གི་གྲ་སྒྲིག་གཅིག་དེ་ང་ཚོ་གཏོང་ལེན་སྒོམ་དགོས་རེད་ཟེར་བ། ཁོ་སོ་སོའི་རྒྱུན་ལྡན་ནས་གཏོང་ལེན་དེ་ཉི་མ་ཆ་ཆེན་སྒོམ་དགོས་ཀྱི་ཡོད་ས་རེད་བ། ད་གཏོང་ལེན་སྒོམ་ཡ་དེ་ང་ཚོ་བྱང་ཆུབ་ཀྱི་སེམས་སྐྱེ་ཡ་གི་ང་ཚོ་དཔེར་ན་ཕ་གི་ལ་མེ་ཆུང་ཆུང་ཅིག་འབར་བསྡད་ཡོད་པ་བྱས། མེ་ཆུང་ཆུང་ཅིག་འབར་བསྡད་ཡོད་པ་དེ་ལ་ཡང་ང་ཚོ་ད་ཇ་དང་ཁ་ལག་འདྲ་པོ་དེ་ཚོ་མགྱོགས་པོ་ཁོལ་དགོས་ཀྱི་ཡོད་ན་ད་གཅིག་དེ་བ་ལ་ཡ་བསམ་མནོ་འདྲ་པོ་དེ་འདྲ་ཤིང་ཁང་བླུགས་ནས་ཁོ་མེ་དྲག་པོ་དེ་འདྲ་འབར་ཡ་གི་བྱས་ནས་རེད་བ། མེ་དྲག་པོ་ཤུགས་ཆེན་པོ་དེ་འདྲ་ཧོབ་དེ་ག་ཡང་འབར་ནས་ཨ་ནི་ཡི་གེ་ཟས་འཚོལ་ཡ་དང་ཆུ་ཁོལ་ཡ་དེ་ཚོ་མགྱོགས་པོ་མགྱོགས་པོ་བྱེད་ཡ་ཡོད་རེད་བ། འདི་ནང་བཞིན་གསུང་གི་འདུག་བ་དེ། གཏོང་ལེན་གྱི་གདམས་པ་དེ། ད་དེ་ལས་སླ་པོ་དུ་རྩ་ནས་ཡོད་མ་རེད་བ། ད་དེ་རེད་བ། དངོས་གནས་དྲང་གནས་ང་ཚོ་དཀའ་ངལ་ནང་ལྷུང་ཡོང་དུས་ཀེན་སར་འདྲ་པོ་ཞིག་ན་ཤག་ལབ་སོང་ན། ཁོ་རྒྱུན་ལྡན་གྱི་གཏོང་ལེན་ཡག་པོ་ཞིག་སྒོམ་ཡོད་ན་ཏན་ཏན་ཁོ་གིས་ད་གཏོང་ལེན་བྱེད་ཐུབ་ཀྱི་ཡོད་རེད། དེ་མེད་པ་ཡིན་ན་ཁ་ཐུག་ད་ག་རང་བྱས་ན་གཏོང་ལེན་དེ་གཅིག་གཏོང་ལེན་དངོས་གནས་བྱ་དགོས་ཡོད་ས་མ་རེད་བ། ད་དེ་བྱེད་དུས་ནི་ཁོ་རྒྱུན་ལྡན་ནི་ང་ཚོ་གཏོང་ལེན་དེ་བྱེད་དགོས་རེད་ད་རོ། ད་དེ་ཉིད་སློང་ལ་བརྩོན་པར་བྱ་ཟེར་དུས་ཁོ་རང་འདི་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ག་རེ་ལེན་ཡ་དེ་བྱེད་རོ། སྡུག་བསྔལ་ཚུར་ལེན་ཡ་དེ་བྱེད། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་ཨ་ནི་ཕར་རང་གི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་སེམས་ཅན་ལ་ཕར་གཏོང་ཡ་དེ་བྱེད་རོ། ད་དེ་ཁོ་དབུགས་དེ་དང་པོ་ཚུར་རྔུབ་དུས་ཙམ་པ་ནས་ཨ་ནི་སེམས་ཅན་ཐམས་ཅད་ཀྱི་ད་སྡུག་བསྔལ་རྒྱུ་དང་བཅས་པ་བཀྲ་མི་ཤིས་པ་ཡོད་དོ་ཅོག་དེ་ཨ་ནི་ཁོ་ཚུར་བྱུང་ནས། ད་ཁོ་དེ་རྣམ་པ་དེ་སོ་སོ་ག་བྱས་ན་འགྲིག་གོ་ཟེར་རོ། ཁོ་སྤྲིན་པ་ནག་པོ་སྤྲིན་ནག་འདྲ་པོ་དང་དེའི་གསེང་ལ་ཡ་དེ་ནི་སོ་སོ་རྣམ་རྟོག་གི་ད་དེ་ག་རེ་ཟ། ཞེད་སྣང་དེ་ཡོང་གི་མི་འདུག་ན་ཨ་ནི་སྦྲུལ་དང་སྦལ་ལྕོང་དང་སྡིག་པ་ར་ཉག་འདྲ་པོ་དང་དེ་འདྲའི་སྡིག་པ་དེ་གས་དེ་དེ་འདྲའི་གི་ཚུར་རྣམ་པ་ལ་བྱུང་ནས་ཨ་ནི་སོ་སོ་ལ་མ་རང་གཅེས་འཛིན་གྱི་ང་སྐྱིད་པོ་བྱུང་ན་ག་དུས་ཡིན་ན་ད་སྨོན་ལམ་ཚུན་ཆད་ལ་ང་སྐྱིད་པོ་བྱུང་ན་ང་སྐྱིད་པོ་བྱུང་ན་ཟེར་རང་དོན་ཡིད་བྱེད་ཀྱི་བསམ་བློ་ཤུགས་ཆེན་པོ་ཞིག་འདུག་ཨ། གཅེས་འཛིན་གྱི་གོང་བུ་དེ་ལ་མར་ལྷུང་ནས་ཨ་ནི་དེ་ཚོ་གི་ཅིག་གཏོར་བཞག་འགྲོ་ཞིག་ད་རོ། ཁོ་གྲོང་ཁྱེར་འདྲ་བོ་གཅིག་ལ་ཡང་ང་ཚོ་འབར་རྫས་ཆེན་པོ་ཅིག་ཡོད་ན་ཁོ་དེ་འཐོར་འགྲོ་གི་རོ། དེ་ནང་བཞིན་ནས་རང་གཅེས་འཛིན་གྱི་ཁོ་མགོ་ཐོག་ལ་མར་ལྷུང་ནས་རང་གཅེས་འཛིན་རྩ་མེད་བཟོ་ཡག་གི་དེ་འདྲའི་ནུས་པ་བྱེད་དགོས་ཡོད་དོ། ད་རང་གི་བསགས་བཞག་པའི་ཨ་ནི་དུས་གསུམ་གྱི་དགེ་བའི་རྩ་བ་ཐམས་ཅད་དང་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་ཐམས་ཅད་ཨ་ནི་དབུགས་ཕར་བཏང་དུས་ཙམ་པ་ནི་ད་དེ་སོ་སོ་གི་དམིགས་པ་དེ་ང་ཚོ་གངས་དགུན་ཁ་ལ་གངས་བབས་ཡ་དེ་འདྲ་ལྟ་དུས་ཙམ་པ་ནི་གངས་དེར་མར་བབས་ཀྱི་འདུག་དཀར་པོ་དཀར་པོ་སིལ་སིལ་བྱས་ནས་མར་ཨ་ནི་ཕྱོགས་ཐམས་ཅད་ལ་གངས་ཁྲ་ཆིལ་ཆིལ་མར་བབས་ཀྱི་འདུག་འོ་དེ་ནང་བཞིན་ནམ་མཁའ་ནས་མར་ཨ་ནི་འདོད་དགུ་ལོངས་སྤྱོད། འདོད་དགུ་ལོངས་སྤྱོད་སེམས་ཅན་དེ་དང་དེ་གི་གང་ལ་གང་འདོད་ཀྱི་ད་གང་ལ་གང་འདོད་ཀྱི་ད་རྟགས་ལ་ང་ཚོ་ཡི་གེ་ག་ཡིན་གོ། ཡན་ལག་བདུན་ནང་ལོགས་ལ། ཡན་ལག་བདུན་ནང་ལོགས་ད་དེ་བསྔོ་བའི་ཡན་ལག་ཡོད་པ། བསྔོ་བའི་ཡན་ལག་ནང་ལ་མང་པོ་ཅིག་བསྔོས་ཡིན་པ། འོ་དེ་གས་དེ་ད་ཡིད་ལ་བྱེད་རེད་དོ། ཡིད་ལ་བྱེད་རེད་དོ། བསྔོ་བའི་ཡན་ལག་བེད་སྤྱོད་བཏང་ཡ་རུང་དེ། འོ་ད་དེ་འདྲ་བྱས་ནས་ཕར་ཨ་ནི་ཁོ་གཏོང་ཡག་གི་ཨ་ནི་དེ་ཕ་གི་ལ་བདེ་བས་ཕོངས་པ། བདེ་བས་ཕོངས་པ་དེ་གཙོ་བོ་དེ་དམིགས་པ་རྩལ་དུ་བཏོན་ནས། ད་བདེ་བས་ཕོངས་པ་དེ་ལ་ང་ཚོ་བདེ་བ་སྦྱིན་ནས་རེད་བ། བདེ་བ་ཕར་སྦྱིན། མི་འདོད་པའི་སྡུག་བསྔལ་གྱི་མནར་ཚུལ་བསམ་ནས་ཨ་ནི་སྙིང་རྗེ་སྐྱེས་ནས་དེ་གི་སྡུག་བསྔལ་ཚུར་ལེན། རེད་བ། བདེ་བ་ཕོངས་པ་དེ་བསམ་བཏང་ནས་ཁོ་བདེ་བ་འཕྲད་འདོད་ཀྱི་བྱམས་པ་དམིགས་པ་རྩལ་དུ་བཏོན་ནས་སོ་སོ་གི་བདེ་བ་ཕར་སྦྱིན་ནས་ད་དེ་འདྲའི་བྱས་ནས་ཨ་ནི་ཁོ་ཚུར་ལེན་ཡ་དང་ཕར་གཏོང་ཡ་གཉིས་དེ་ང་ཚོ་ད་དེ་ཚིག་ཚུན་ཆད་ཀྱིས་སྦྱང་དགོས་ཀྱི་ཡོད་ས་རེད་བ། ཚིག་ཚུན་ཆད་ཀྱིས་ང་ཚོ་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་ཟེར་གསུངས་དུས་ཙམ་བློ་སྦྱོང་ནང་ལ་ང་ཚོ་ཚིག་དེ་འདྲས་སྐྱོར་ནས་ཁོ་དེ་སྦྱང་དགོས་ཀྱི་ཡོད་ས་རེད་བ། ད་དེ་འདྲ་བྱས་ནས་ད་དེ་གས་དེ་ང་ཚོ་ཡི་གེ་ལས་ཡིད་མི་བདེ་བཀག་ཡག་གི། ཡིད་མི་བདེ་བཀག་ཡག་གི། ད་དངོས་གནས་དྲང་གནས་རྐྱེན་ངན་ཐོག་ཏུ་བབས་ཡོང་དུས་ཁོ་ཐ་མལ་པ་ལ་མི་འགྲོ་ཡག་གི་གྲ་སྒྲིག་འདྲ་བོ་དེ་ཚོ་ཡིན་ས་རེད་བ། ད་ང་ཚོ་དེ་ནས་མར་ཁ་སང་མཚམས་དེ་ནས་ཅིག་འགྲོ་དང་ཁོ་དོ། གོ་ཤར། བདག་ལ་གནོད་པ་དེ། ཨ་ལས། འོ་རེད། བདག་གིས་སྔོན་ཆད་སེམས་ཅན་ལ་ཟེར་དེ་རེད་བ། འོ་རེད། བདག་གིས་སྔོན་ཆད་སེམས་ཅན་ལ། དེ་འདྲ་བ་ཡི་གནོད་བྱས་པས། བདེ་བའི་སེམས་བདེ་བའི་སེམས་དེ་བསམ་བཞིན་པ། བདག་ལ་གནོད་པ་དེ་འབྱུང་རིགས། རེད་བ། ད་རྟགས་དེ་ང་ཚོ་ཡག་པོ་རང་བྱུང་མ་སོང་སྟེ། འོན་ཏེ་སྐྱོན་དེ་གློ་བུར་བ། སེམས་ཅན་རང་བཞིན་དེས་པ་ནའང་། འོ་ན་ཁྲོ་བར་མི་རིགས་ཏེ། མཁའ་ལ་དུད་འཐུལ་སྐོམ་པ་བཞིན་ཟེར་གྱི་འདུག་མཁའ་ལ་དུད་འཐུལ་སྐོམ་པ་བཞིན་ཟེར་དེ་ང་ཚོ། ད་དེ་ནམ་མཁའ་ལ་ཨ་ནི་ཅིག་དུ་བ་དང་དུ་ཞགས་དང་ཨ་ནི་དེ། མཁའ་དབྱིངས་ལས་ནི་ང་ཚོ་ཅིག་ཐལ་ལ་གི་རྡུལ་དང་དེ་ཚོ་ཚོགས་ཡོང་དུས་ཙམ་པ་ནི་ང་ཚོ་འཕྲོད་བསྟེན་ལ་གནོད་ཀྱི་འདུག་བ། རེད་བ། འཕྲོད་བསྟེན་ལ་གནོད་ཀྱི་ཡོད་པ་བྱས་དེ་ཕ་གི་ལ་ད་ཁོར་ཡུག་འབག་བཙོག་དེ་གའི་དེ་བར་སྣང་ལ་ཡར་སླེབས་ཡོང་བ་དེ་ཚོ་གིས་ད་ལྡི་ལི་དུ་བ་ཡིན་ན་ང་ཚོ་དབུགས་གཏོང་ལེན་ཚུན་ཆད་ལ་གནོད་ཡོང་གི་རེད་བ། ད་དེ་གའི་དེ་ཁོ་གློ་བུར་བ་བྱས་ནས་ཡོང་གི་ཡོད་རེད། གནོད་ཡང་གནོད་ཀྱི་འདུག་བ། རེད་དེ་ང་ཚོ་འདིར་ཁོང་ཁྲོ་ཟ་གི་མི་འདུག་བ་ཟེར་བ། ཁོང་ཁྲོ་ཟ་རིགས་ཀྱི་མི་འདུག་བ། དེ་ཟ་མི་རིགས་པ་ནང་བཞིན་སེམས་ཅན་གྱི་ཕར་ཕྱོགས་ཁོ་རང་ནོར་འཁྲུལ་བྱེད་ཡ་དེ་ཁོ་ཁོང་ཁྲོ་གཞན་དབང་དུ་སོང་ནས་ང་ཚོ་ལ་གནོད་སྐྱེལ་ཡོང་བ་གི་གནོད་པ་དེ་ཁོ་རྐྱེན་དེ་ཚོ་གློ་བུར་བ་རེད། གློ་བུར་བ་ཡིན་ན་ཡང་རེད་བ། གློ་བུར་བ་ཡིན་པའི་རྒྱུ་མཚན་གྱིས་གནོད་པ་ཡང་བྱས་པ་རེད། གློ་བུར་བའི་གནོད་པ་ཅིག་རེད། དེ་ཙམ་གྱིས་ནི་ཕ་རོལ་པོ་ལ་འཁོན་དུ་སོང་ནས་གནོད་རིགས་ཀྱི་མ་རེད་ཟེར་བ། ཕར་དེ་ལ་ཡང་ཁོང་ཁྲོ་ཟ་ནས་གནོད་ལན་བྱེད་རིགས་ཀྱི་མ་རེད། འོ་འདི་གསུང་དགོས་ཟེར། ད་དེ་ནས་ད་འདི་གི་ཁ་སང་དེ། བདག་གིས་སྔོན་ཆད་སེམས་ཅན་ལ། འདི་འདྲ་བ་ཡི་གནོད་པ་བྱས། དེ་ཡིས་སེམས་ཅན་འཚེ་བྱེད་པ། བདག་ལ་གནོད་པ་འདི་འབྱུང་རིགས། ད་ཁ་སང་ང་ཚོ་ཞུས་ཚར་རེད། ལས་བྱེད་པ། ལས་བྱེད་པ་རང་གི་ལས་སྔོན་བསགས་པ་དེ་བདག་གིར་བྱེད་དགོས་ཀྱི་རེད་ཟེར་བ། བདག་གིར་བྱེད་དགོས་ཀྱི་རེད་ཟེར་ད། དཔེར་ན་ང་ཚོ་བཙོན་ཁང་ནང་མི་ཁ་ཤས་སོ་སོ་སོ་གིས་ད་ང་ད་ལྟ་ང་བཙོན་པ་བྱས་ནས་དངོས་གནས་ང་ལ་སྡུག་བསྔལ་དེ་ངས་བཟོད་དགོས་ཀྱི་རེད། མྱོང་དགོས་ཀྱི་རེད། གང་ཡིན་ཟེར་ན་ད་ངས་སྔོན་མ་མི་ལ་མང་པོ་གནོད་པ་བསྐྱལ་ཚར་སོང་། ལན་གཅིག་མ་ཡིན་པར་ངས་སྡུག་ཅག་ཞེ་པོ་བྱས་ཚར་སོང་། ད་དངོས་གནས་ང་ལ་དཀའ་ངལ་ད་དུང་འདི་ལས་དངོས་གནས་ཆེ་འཕྲད་ན་ཡང་ང་དངོས་གནས་འཕྲད་དགོས་ངེས་མི་ཅིག་ཡིན་ཟེར་འདི་འདྲའི་མི་ཁ་ཤས་ཀྱིས་འདི་ཁ་ནས་ལབ་བསམ་བློ་དེ་འདྲ་བཏང་གི་འདུག་བ། རེད་བ། མི་ཁོ་ཕ་གི་བཙོན་ཁང་ནང་སླེབས་དུས་མི་ཁ་ཤས་སེམས་འགྱུར་བ་ཆེན་པོ་འགྲོ་གི་ཡོད་ད། ཁོ་བསམ་བློ་གསར་པ་ཅིག་འཁོར་ནས་ཨོ་དངོས་གནས་རེད། ད་ང་ལ་ག་རེ་སྡུག་བསྔལ་བྱུང་ན་ད་བྱུང་དགོས་ཀྱི་རེད། བྱུང་དགོས་ངེས་མི་ཅིག་ཡིན། ད་ངས་པས་འདི་ལ་ཡ། ངས་ད་ཚེ་སྟོད་ལ་ཟེར་ན་ཡང་མི་འདུག་འདི་ལ་ཡ། ད་ངས་བཀྲ་མི་ཤིས་པ་ཅིག་མི་ལ་གནོད་ཡ་ཤ་སྟག་ཅིག་ངས་ཁྲིམས་དང་འགལ་བའི་བྱ་བ་ཤ་སྟག་ཅིག་བྱས་བཞག་ཡིན་ཟེར་བ། ནག་ཚོང་བརྒྱབ་པ་ཡིན། མི་བསད་པ་ཡིན། རྐུ་མ་བརྒྱབ་པ་ཡིན། ད་བཙན་གཡེམ་བྱས་ཡོད་རེད་ཟེར་ད་རེད་བ། ད་ང་ལ་དངོས་གནས་དྲང་གནས་གལ་སྲིད་སྲོག་ཐོག་བཏང་ནས་དངོས་གནས་ང་མ་བསད་ན་ཡག་ཤོས་རེད། ངས་ནག་ཉེས་ཆེན་པོ་བསགས་ཡོད་བསམ་ནས། ཁོ་ཕ་གི་ལ། ཕ་གིའི་སྡུག་བསྔལ་དེ་ཁོས་ཀྱི་ཚུར་ཆ་ཚང་ད་རང་གི་ཉེས་པ་བྱས་པའི་ཁོ་མཇུག་འབྲས་ཡིན་པ་ཅིག་ར་འཕྲོད་དོན་གོ་ནས་ཅིག་བྱེད་ཀྱི་འདུག་བ། འོ་འདི་ནང་བཞིན་བྱེད་དགོས་རེད་ཟེར་ད་འདི། ད་འདི་གནད་འགག་ཆེན་པོ་ཞིག་འདུག་བ། ད་འདི་ལས་ཁོ་ང་ཚོ་རྒྱུན་ལྡན་ནས་ལས་རྒྱུ་འབྲས་ལ་ཡིད་ཆེས་ག་ཚོད་ཡོད་མེད་ཅིག་ཐུག་བསྡད་ཡོད་རེད། རེད་བ། ལས་རྒྱུ་འབྲས་ལ་ཡིད་ཆེས་ཡག་པོ་ཡོད་ན། ད་དེ་ཁོ་ཏག་ཏག་ང་ཚོ་འགྲོ་ཡ་ཅིག་རེད་དོ། དེ་ནས། ད་དེ་ནས་མར་ག་རེ་གསུངས་འདུག་དེ་ཡི་མཚོན་དང་བདག་གི་ལུས། གཉིས་ཀ་སྡུག་བསྔལ་རྒྱུ་ཡིན་ཏེ། དེ་མཚོན་བདག་གི་ལུས་ཕྱུང་ན། གང་ཞིག་ལ་ནི་ཁྲོ་བར་བྱ། ད་ང་ཚོ་འདི་ནས་མར་ཤོ་ལོ་ཀ་གཉིས་དེ་གི་ག་རེ་ཟེར། ཤོ་བ་མེ་ཡིས་བཟུང་འདྲ་བ། རབ་ཏུ་མི་བཟོད་སྡུག་བསྔལ་བཅས། སྲེད་ལྡན་བདག་གིས་བཟུང་གྱུར་པ། དེ་ལ་གནོད་པ་སུ་ལ་ཁྲོ་ཟེར། ཤོ་ལོ་ཀ་གཉིས་དེ་གི་ལུས་བཟུང་བའི་ཉེས་དམིགས་འདྲ་པོ་གསུངས་བསྡད་ཀྱི་འདུག་ད་སྤྱིར་བཏང་ནས་ཁྱེད་རང་གི་སྡུག་བསྔལ་ཡོང་ཡག་གི་སྡུག་བསྔལ་གྱི་ཅིག་ག་རེ་ཟེར་དགོས་རེད། གནོད་པ་ཆུང་ཆུང་ཅིག་གིས་ད་ཁོ་མི་ཚུགས་ཡག་གི་ཅིག་རྙོག་དྲ་ཚ་པོ་ལུས་ཀྱི་སྡུག་བསྔལ་གྱི་ལུས་ཀྱི་ཁྱེད་རང་གིས་ཉར་བསྡད་འདུག་བ་ཟེར་བ། དེ་གི་མཇུག་འབྲས་བྱས་ནས་གནོད་པ་དེ་གི་ཡོང་གི་ཡོད་རེད་ཟེར། གཙོ་བོ། དེ་རེད་འདུག་བ། རེད་འདུག་བ། ད་དཔེར་ན་ང་ཚོ་ནད་ན་ཚ་སྒང་ལ་སྦྱར་བ་ཡིན་ན། ནད་ན་ཚ་དེ་ཁོ་ནད་ན་ཚ་ཡོང་ཡག་གི་ལུས་རྙོག་དྲ་ཚ་པོ་དེ། ལུས་རྙོག་དྲ་ཚ་པོ་དེ་ང་ཚོས་ཁོ་དེ་བདག་ཏུ་བཟུང་ནས། སྲེད་པས་ཁོ་སྐྱོང་ནས་གསོས་ནས་བདག་ཏུ་བཟུང་ནས་ཁོ་དུག་བྱས་ནས་ཉར་བསྡད་ཡོད་དུས། ད་དེ་ག་ནས་ན་ཚ་རིགས་ད་ནད་རིགས་404། ནད་རིགས་404ཚང་མ་ཡོང་གི་འདུག་བ། རེད་བ། ད་ཁོ་ལུས་བཟུང་ཡ་ད་ག་རང་གི་མཇུག་འབྲས་ཐོག་ལ་ཡོང་གི་ཡོད་ད། རེད་བ། ད་དེ་ནང་བཞིན་ཅིག་ཕ་རོལ་པོའི་གནོད་བྱེད་དེ་ཚོ་གིས་ཅིག་གྲི་དང་མདུང་ལ་སོགས་པ་མཚོན་བེད་སྤྱོད་བྱས་ནས་ཁྱེད་རང་ལ་གནོད་པ་སྐྱེལ་བ་ཡོང་ཁ་ཐུག་ལས། ལན་ཁག་གཙོ་བོ་དེ་སོ་སོ་གི་གནོད་པ་ཡོང་ཡག་གི་ལུས་ཀྱིས་ཁོ་བདག་བཟུང་བྱས་ནས་ཉར་བསྡད་ཡ་དེ་རེད་མ་གཏོགས། དེ་ཁྱེད་རང་གིས་སྤང་ཐུབ་ན་སྡུག་བསྔལ་དེ་གས་དེ་ཡོང་དགོས་ཁོ་རང་ཡོད་མ་རེད་ཟེར། རེད་བ། ཡང་མིན་ན་ཁྱེད་རང་གི་ལུས་དེ་དངོས་གནས་དྲང་གནས་རྫུས་སྐྱེས་ཀྱི་ལུས་འདྲ་པོ་ཅིག་ཤ་ཁྲག་རུས་གསུམ་ལས་གྲུབ་པའི་ལུས་དེ་འདྲའི་རྙོག་དྲ་ཚ་པོ་ཅིག་དང་། ཁོ་གནོད་ཆོག་ཆོག་ཅིག་མ་ཡིན་པ། ཨ་ནི་ཁོ་འོད་ཀྱི་རང་བཞིན་གྱི་རྫུས་སྐྱེས་ཅིག་བླངས་ན་སྡུག་བསྔལ་དེ་གས་དེ་མྱོང་དགོས་ཀྱི་མ་རེད། གཟུགས་ཁམས་པའི་ལྷ་ཐམས་ཅད་ཀྱི་ལུས་དེ་རྫུས་སྐྱེས་རེད་བ། ཡང་མིན་ན་ཁྱེད་རང་གི་ལུས་དེ་རྡོ་རྗེ་ཕ་ལམ་ལས་ཁོ་ལྕགས་ནང་བཞིན་འདྲ་པོ་ཅིག་གི་རྡོ་རྗེ་ཕ་ལམ་འདྲ་པོ་ཅིག་ལས་གྲུབ་པའི་ཅིག་ལུས་ཅིག་བླངས་ཡོད་ན། ཁྱོད་ལ་མཚོན་དང་མདའ་དང་མདུང་དང་དེ་ཚོ་གིས་གནོད་ཐུབ་ཀྱི་མ་རེད། རེད་བ། ད་ཐ་ན་ང་ཚོ་མིག་གི་ཅིག་སྤྱོད་ཡུལ་དུ་མ་གྱུར་པ། ཐ་མལ་པའི་མིག་གི་སྤྱོད་ཡུལ་དུ་མཐོང་མི་རུང་མཁན། ལག་པས་རེག་རྒྱུ་མེད་མཁན། མཐོང་རྒྱུ་མེད་མཁན། ཨ་ནི་ད་ང་ཚོ་ཏོག་དབྱིབས་ནད་འབུ་ཟེར་ག་ཞིག་ཡོད་རེད་བ། རེད་བ། ཏོག་དབྱིབས་ནད་འབུ་གིས་སྐྱག་པ་ཞིག་བཟོ་གི་འདུག་བ། རེད་བ། གཞན་པ་གིས་དགོས་ཀྱི་མི་འདུག་བ། ནམ་རྒྱུན་པར་སློག་གི་ཡོད་ཅིག་ཤུགས་ཚད་ངན་རྦད་དེ་མི་བརྒྱ་ཕྲག་གིས་གླགས་མི་ཁེལ་མཁན་འདྲ་པོ་དེ་འདྲ་ཁོ་རྩ་ལ་ཡོད་མཁན་མི་ཞིག་ཡིན་ན་ཡང་ཁོ་ཏོག་དབྱིབས་ནད་འབུ་གིས་ཏག་ཏག་བཟོ་གི་འདུག་བ། བྱས་ཙང་ད་ཁོ་ལུས་ཁོ་རང་གྲུབ་ཆ་དེ་རྙོག་དྲ་ཚ་པོ་ཅིག་དེ་འདྲ་ཅིག་ཁོ་ཉར་བསྡད་ཡོད་དུས། བློ་ཁོག་ངོ་མཚར་ཁོ་རང་མི་འདུག་བ། རེད་བ། འོ་ད་དེ་ཡིན་དུས་ད་ལུས་ཀྱི་བདག་བཟུང་བྱས་བཞག་གི་ལུས་ཁོ་རང་གི་གྲུབ་ཆ་གི་སྟེང་ནས་སྡུག་བསྔལ་དེ་གི་དེ་ཡོང་གི་ཡོད་པ་དེ་བསམ་བློ་བཏང་དགོས་རེད་ཟེར་བ། རེད་བ། འོ་དེ། དེ་ཡག་པོ་འདུག་བ་དེ། ད་ཚུར་རྡོག་རྡོག་བྱས་པ་ཡིན་ན། ཕ་རོལ་པོས་ཁོ་གནོད་ཡོང་ཡག་གི་མཚོན་དང་། ཨ་ནི་མཚོན་བསྣུན་ས་གི་བདག་གི་ལུས་གཉིས་ཀ་ཨ་ནི་ཁྱེད་རང་ལ། ལུས་ལ་མཚོན་བསྣུན་པའི་སྡུག་བསྔལ་དེ་གི་རྒྱུ་ཆགས་བསྡད་ཡོད་རེད་ཟེར་བ། དེ་ནས་དེ་མཚོན་བདག་གི་ལུས་ཕྱུང་ན། ད་ཁོ་གཉིས་བྱས་ཙང་ནི་མཚོན་དེ་གི་ཁོ་ཕ་གི་ལ་གཉིས་ཀ་སྡུག་བསྔལ་གྱི་རྒྱུ་ཡིན་པ་བྱས། ད་དེ་གི་བྱ་བ་འདྲ་བོ་དེ་སྡུག་བསྔལ་དེ་ད་མཚོན་དེ་གི་ཨ་ནི་ཕ་གི་ལུས་ལ་གནོད་ཡོང་དུས་ཙམ་པ་ནི་ཁོ་ལུས་ལ་རྨ་བྱུང་བ་རེད། ལུས་ལ་ཁོ་རྨ་བཟོས་ཡོང་གི་ཡོད་རེད། ད་དེ་བར་ལ་ཞིབ་ཞིབ་ད། རྒྱུ་དེ་ཁོ་འདི་རེད་ཟེར་ནས་ང་ཚོ་ངེས་བཟུང་བྱས་ནས་བརྒྱ་ཆ་100་ཐམ་པ་རྒྱུ་བྱེ་བྲག་པ་གཅིག་ལ་ཨ་ནི་མཛུབ་བཙུགས་ས་ཁོ་རང་མི་འདུག་བ། དེ་ཡིན་དུས་གང་ཞིག་ལ་ནི་ཁྲོ་བ་བྱས་ཏེ་ཁྲོ་འགྲིག་གི་མི་འདུག་བ། ད་ཁྲོ་ས་ཁོ་རང་མི་འདུག་བ། ཁྲོ་ན་ནི་ད་མཚོན་ལ་ཁྲོ་དགོས་ཀྱི་འདུག་སོ་སོའི་གི་ཉར་བསྡད་ཡ་གི་ལུས་དེ་ལ་ཁྲོ་དགོས་ཀྱི་འདུག་འོ་ད་དེ་རེད། ད་འོ་དེ་གའི་ང་ཚོ་དཔེ་ཅིག་རྒྱག་གི་འདུག་བ། དེ་ཤོ་བ་ཟེར་དེ་ང་ཚོ་འདི་རེད། ག་རེ་ཟ། པགས་ནད་ཀྱི་རིགས་ཅིག་པགས་ནད་ད་ང་ཚོ་ཅིག་དེ་བ་ལ་དེ་པགས་ནད་དེ་ཟ་ར་བླངས། ད་ཕལ་ཆེར་ཁྱི་དེ་ཚོ་རྔོ་རྒྱག་གི་འདུག་བ། འོ་དེ་འདྲ་རེད་འགྲོ་གི་རེད། ད་ཁྱི་ལ་རྔོ་རྒྱག་དེ་མི་འདུག་ད་དེ་ཚོ་ལ་ཅིག་ཚ་ཆོ་འདྲ་པོ་དེ་འདྲ་ཅིག་ཐོགས་ཟིན་ན་ད་དཔེ་ཞེ་པོ་ཁོ་དཔེ་དེ་ཡ་དེ་ཁོ་ག་རེ་ཟེར་དགོས་རེད། ཚ་ཡོང་ཡག་གི་ཚ་ཆོ་དང་རློན་གྱི་རིགས་དེ་ཐོགས་དུས་ཞེ་པོ་ཚ་ཡོང་ཡག་དེ་འདྲ་རེད་དོ། ད་ཟ་ར་བླངས། ཁོ་ཟ་ར་དེ་ཏོག་ཙམ་མར་བཞག་སོང་ན་ཨ་ནི་དེ་ནས་ལམ་རིམ་ཆེན་མོ་ནང་ལ་དེ་ལས་འདྲེ་ཚ་བ་ཟེར་ནས་ཐ་སྙད་དེ་བྱས་ཡོད་རེད། འདྲེ་ཚ་བ། ད་འདྲེ་ཚ་བ་དེ་ང་ཚོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་དཔེ་ལ་སྦྱར་ཡོད་རེད་བ། ལམ་རིམ་ཆེན་མོ་ནང་ལ། ཨ་ནི་དེ་གི་ཏོག་ཙམ་ཁོ་ཟ་ར་བླངས་ཡ་ཚུལ་འདྲ་པོ་དེ་སྡུག་བསྔལ་གྱི་སྡུག་བསྔལ་བྱས། ད་ཟ་ར་བླངས་དུས་ང་ཚོ་བྲེལ་བྲེལ་བཏང་གི་རེད་བ། སྙིང་རྗེ་ཁྱི་དེ་ཚོ་རྔོ་ཟ་ར་བླངས་ཁོ་ཚོ་དཔེ་བྲེལ་གི་འདུག་ཁོ་རང་བྲེལ་ནས་ཨ་ནི་དཔེ་ཁྲག་ཅིག་ཏུ་ཐོན་ནས་བྲེལ་བཞག་གི་འདུག་ཁོ་ཚོ། ཁོ་བྲེལ་བྲེལ་བཏང་དུས་ཙམ་ལ་ཟ་ར་དེ་མར་ཏོག་ཙམ་འཇགས་ཡོང་དུས་དེ་ལ་སྐྱིད་སྣང་ཞིག་སླེབས་ཀྱི་འདུག་བ། སྐྱིད་སྣང་དེ་རྒྱུའི་སྡུག་བསྔལ་དེ་རེད། ཟག་བཅས་ཀྱི་ཚོར་བ་བདེ་བ་རྒྱུའི་སྡུག་བསྔལ་དེ་རེད་ད། དེ་སྡུག་བསྔལ་གྱི་སྡུག་བསྔལ་ཤུགས་ཆུང་རུ་ཕྱིན་པའི་གནས་སྐབས་ལ་ང་ཚོ་སྐྱིད་སྣང་ཞིག་སླེབས་བསྡད་ཡ་དེ་ལ་རྒྱུའི་སྡུག་བསྔལ་ཟེར་དགོས་རེད་བ། འོ་ད་དེ་སྡུག་བསྔལ་གསུམ་ལ་སྦྱར་དགོས་རེད་ད། དེ་ཤོ་བ། ད་ང་ཚོ་ལུས་ཆ་ཚང་དེ། ལུས་ཆ་ཚང་དེ་ད་ང་ཚོ་ཅིག་ཨ་ལས་ཁོ་མི་ཁ་ཤས་ལ་ད་གཟུགས་པོ་ཆ་ཚང་ལ་པགས་ནད་ཀྱི་ན་ཚ་ཁྱབ་ཡོང་གི་འདུག་བ། འདུག་ག་ཨ་ནི་ད་དུད་འགྲོ་ནང་ལོགས་ཁྱི་དེ་ཚོ་ང་ཚོ་རྟ་གླང་སེང་ཁྱི་དེ་ཚོ་སྙིང་རྗེ་ད་གཟུགས་པོ་ཆ་ཚང་རྔོ་གི་ཡར་བཏུམས་ནས་དེ་འདྲ་བསྡད་ཀྱི་འདུག་བ། ད་དེ་བྱེད་དུས་ད་དེ་འདྲའི་གི་ད་ལུས་ཆ་ཚང་རྔོ་ཡོད་རྒྱུ་འདྲ་བོ་ཅིག་ད་རྣམ་པ་དེ་གཟུགས་དེ་ཁོ་མི་གཟུགས་འདྲ་བོ་ཅིག་ད་རེད་བ། ཁོ་རྐང་གཉིས་ས་ལ་བཙུགས་ནས་ཡར་ལངས་བསྡད་མཁན། ཁོ་མིའི་གཟུགས་འདྲ་བོ། ད་དེ་ཨ་ནི་ཁོ་ཅིག་ཅུང་ཟད་ཙམ་དེ་ལ་ཡ་ཅིག་དེ་བ་རེག་པ་ཡིན་ན་དེ་ཁོ་ཚ་ཡོང་ཡ་ད་ཁོ་ཅིག་མི་བདེ་ཡ་ཡོང་ཡ་གི་རེད་བ། ཁོ་མི་བཟོད་པའི་ཁོ་མི་བཟོད་པའི་དེ་ནི་ཅིག་ཕ་གི་ལ་ག་རེ་ཟ། ཚོར་བ་སྡུག་བསྔལ་ཡོང་ཡ། ད་དེ་འདྲའི་གི་ལུས་ཅིག་དེ་འདྲའི་གི་ལུས་ཅིག་ཨ་ནི་ཁྱེད་རང་གིས་དེ་ནི་ག་རེ་ཟ། གསོ་སྐྱོང་བྱས་ཡོད་རེད་ཟེར་བ། གསོ་སྐྱོང་བྱས་ཡོད་རེད། ད་འདི་གི་ལུས་འདི་གི་ཆེད་དུ་ད་གང་ཞིག་འདི་ཁོ་ཕ་གི་ལ་རྨ་རྙིང་གི་གཟུགས་འདྲ་བོ་ད། ཤོ་བ་མིའི་གཟུགས་འདྲ་བ་ཟེར་དུས་རྨ་རྙིང་པ་ཆ་ཚང་བཏུམས་བསྡད་མཁན་དེ་འདྲའི་གོང་བུ་གཅིག་ང་ཚོ་གི་འདི་བཟུང་ནས་བསྡད་ཡོད་རེད་བ་ཟེར་བ། ད་འདི་ཡ་གསོ་ཡ་གི་ཆེད་དུ་ང་ཚོ་གི་ཟས་གོས་གནས་མལ་ཚང་མ་ལ་ད་གསལ་རྐྱེན་བྱས་ཏེ་ད་མཁོ་སྒྲུབ་བྱས་ནས་རོ། ཁོ་འདི་ཤོ་བ་མིའི་གཟུགས་འདྲ་བའི་སྡུག་བསྔལ་གྱི་ལུས་འདི་གསོ་ཡ་ལ་ཡ་ནི་ང་ཚོ་འདི་ལ་ཟས་སྤྲད་དགོས་ཡོད་རེད། སྐོམ་བླུག་དགོས་ཡོད་རེད། ད་ཁ་ལག་འདྲ་མི་འདྲ་འདྲ་ཞིག་ད་སྤྲད་ཁ་བྱེད་དགོས་རེད་བ། མ་རེད་པས། ཅིག་དཱལ་འདྲ་ཅིག་བསྐོལ་ན་འདི་ནང་ལ་ཅིག་བཙོང་འདྲ་ཅིག་བླུགས་ན་ཨེ་དྲག་སྒོག་པ་འདྲ་ཅིག་བླུགས་ན་ཨེ་དྲག་ཡང་ལོ་མ་འདྲ་དེ་འདྲ་བླུགས་ན་ཨེ་དྲག་ཡང་ལོ་མ་བླུགས་ཤེས་དགོས་མ་གཏོགས་ལོ་མ་ཁྱད་མཚར་དེ་བླུགས་ཉེན་ཁ་ཡོད་ད། ང་ཚོ་ར་སྟོད་ཁོ་ཚོ་གཉེར་པ་ཅིག་གིས་རྒྱ་གར་གྱི་དེ་བི་རི་ནི་དེ་ཚོ་ནང་ལ་ཅིག་བླུགས་ཡ་བྱོས་བ། དེ་ཁོ་འདི་བླུགས་དགོས་ཟེར་ན་ཁོ་མོན་གྷོ་འགྲོ་ནས་ལྕང་མ་གི་ལོ་མ་དེ་འདྲ་ཉོས་སླེབས་ཡོང་ད། ཁོ་ལྕང་མ་གི་ལོ་མ་བླུགས་ཉོས་ནས་དེ་འདྲ་ཡི་གེ་གྲྭ་ཚང་ནང་ཁོ་ཁ་ལག་བཟོས་ནས་ལྕང་མ་གི་ལོ་མ་ཚོ་ཚང་མ་མར་བླུགས་བཞག་འདུག་བ་དེ། ད་མི་ཚང་མ་དགོང་དག་བི་རི་ནི་ཟོས་ཏེ་བྲོ་བ་མེད་ཡ་ཅིག་ཁ་ཏི་འདྲ་པོ་ཁྱད་མཚར་ཅིག་བྱུང་བསྡད་འདུག་བ་དེ་ལོ་མ་དེ། ད་ལོ་མ་ཁོ་རང་དེ་དེ་འདྲ་མ་བླུགས་ཡ་འདུག་བ་ཡ། ད་དེ་གང་ཞིག་དྲི་མ་ཡོད་མཁན་དེ་བླུགས་འདུག་བ། དེ་བླུགས་ཁ་བྱེད་དགོས་རེད་ད། བྱས་ཙང་ད་ལུས་དེ་ལ་ཁོ་ཕ་གིར་སྤྲད་པའི་ཞོ་དེ་ལ་ཞིམ་པོ་འདྲ་བ་ཅིག་ད་ཅིག་ཡིན་མདོག་ཁ་པོ་རེ་བཟོ་ཁ་བྱེད་དགོས་ད། ད་དེ་འདྲ་བྱས་ནས་ང་ཚོ་གི་རྙོག་དྲ་ཚ་པོ་ལུས་དེ་ཨ་ནི་ཁོ་ཕ་གིར་ལ་ཟས་གོས་གནས་མལ་ད་ལུས་དེ་ཕར་ཚད་ལ་ཉེ་ས་ཡིན་ན་ཁོ་ལ་གདན་ཁྲི་གཙང་མ་རེ་ཞིག་ད་ཅིག་ཕ་གིར་ལྕགས་ཐག་རེ་ཞིག་ད་སྔས་མགོ་ད་བཞག་ནས་དཔེ་ཞིབ་པོ་བྱས་ནས་བྱ་བ་བྱེད་དགོས་རེད་བ། ད་དེ་འདྲའི་གསལ་ཤིང་ཤུགས་ཆེན་པོ་བྱས་ནས་ང་ཚོ་གི་གཅིག་གསོ་དགོས་ཡོད་རེད་ཟེར་བ། ད་དེ་གདོན་ཟེར་ཡ་དེ་ང་ཚོ་སྦྱར་སྟངས་གཉིས་འདུག་སྲེད་པ་ལ་སྦྱར་སྟངས་གཉིས་འདུག་ད་གདོན་ཟེར་ཡ་དེ་ད་ལུས་ཁོ་རང་གི་ལུས་ཁོ་རང་ལ་འདི་ཚོ་རེ་རེ་ནས་ང་ཚོ་གི་ཁོ་ཆེད་དུ་གཉེར་ནས་ཁོ་ལ་ཕར་སྤྲད་ནས་གསོ་དགོས་རེད་མ་གཏོགས་ཅིག་གི་ལུས་ཁོ་རང་གི་ ཕ་གི་ལ་ག་རེ་ཟེར་བཟང་ངན་གྱི་དབྱེ་བ་ཕྱེ་ནས་ཁོ་བེམ་གཟུགས་ཡིན་སོང་ཙང་ནས་བེམ་པོ། ཁོ་གཟུགས་ཡིན་སོང་ཙང་ནས་འབྱུང་བཞི་འདུས་པའི་ཁོ་གཟུགས་ཅན་ཡིན་སོང་ཙང་ནས་ཁོ་མིག་ལོང་བ་ནང་བཞིན། རེད་བ། ལུས་ཁོ་རང་གི་ངོ་བོའི་ཆ་ནས་མིག་ལོང་བ་ནང་བཞིན་ག་གེ་མི་ཤེས་མཁན་ཅིག་ཆགས་བསྡད་ཡོད་ད། རྨོངས་བསྡད་མཁན་ཅིག་རེད་བ། འདྲ་མི་འདྲ་དགོས་མཁན་ཅིག་ཡིན་པ་བྱས། འདྲ་མི་འདྲ་དགོས་མཁན་ཅིག་ད་དེ་ཚོ་ཁོ་ལུས་འདི་གི་ཆེད་དུ་ང་ཚོ་ཅིག་ད་མཁོ་དགུའི་ཡོ་བྱད་སོ་སོའི་ཤག་ནང་ལ་དེ་མང་པོ་ཅིག་ཉར་ཡོད་རེད་བ། མང་ཆེ་ད་ལུས་འདི་གི་ཆེད་དུ་འདི་ང་ཚོ་ཉར་ཚགས་བྱས་ནས་བསྡད་ཡོད་རེད་བ། ད་ཡང་མིན་ན་དེ་ནས་ལུས་བདག་ཏུ་བཟུང་བ་གང་ཟག་རང་ལ་ཁ་དོག་སྦྱར་ནས་ཨ་ནི་དེ་ལུས་ལ་སྲེད་ཞེན་བྱས་པའི་སྲེད་པ་དང་རེད་བ། ཨ་ནི་མི་ཤེས་པ་རྨོངས་པའི་དབང་གིས་ལྡོངས་ཟེར་བ་དེ་རྨོངས་པ་ལ་སྦྱར་ནས་མི་ཤེས་པའི་རྨོངས་པ་གཉིས་ཀྱིས་ཨ་ནི་ལུས་དེ་རྣམ་པ་ཀུན་ཏུ་ང་ཚོ་གིས་བདག་བཟུང་བྱས་ནས་ཉར་ཡོད་རེད་བ། དེ་དུས་ཙམ་པ་ནི་ད་ལུས་ཁོ་རང་ཉར་བསྡད་ཡ་ཡོད། ལུས་ཁོ་རང་བླངས་ནས་ཉར་བསྡད་ཡོད་པ་ད་ག་རང་གི་ཐོག་ནས་ཁྱེད་རང་ལ་ཨ་ནི་གནོད་པ་དེ་ཡོང་གི་ཡོད་རེད་ད། དེ་ཡིན་དུས་ད་ཕྱི་ལོགས་ལ་གས་འཕྲོག་ས་གས་མི་འདུག་བ། དེ་ལ་གནོད་པ་སུ་ལ་འཕྲོག་ཕྱི་ལོགས་ཕ་གིའི་ཕར་ཕྱོགས་ལ་ཕར་ཁྱེད་རང་འཕྲོག་ག་ཆེར་ཏེ་ལན་ཁ་སྤྲད་ས་མི་འདུག་བ་ཟེར་བ། ཁྱེད་རང་གི་སྡུག་བསྔལ་གྱི་ཕུང་པོ་ལུས་འདི་བླངས་པ་ཁོ་ནའི་མཇུག་འབྲས་དེ་ལས་ནི་ཁྱེད་རང་ལ་ལུས་ལ་གནོད་པ་དེ་གས་ཡོང་གི་ཡོད་རེད། ད་ཡག་པོ་ཞུ་འདུག་ད་ཅིག་མི་གིས་ཏོག་ཙམ་དེ་བ་གནོད་སོང་ན་ང་ཚོ་ལམ་སང་དེ་ལ་ཁ་གཏད་ལངས་ནས་ཁོང་ཁྲོ་ཟ་ག་ཆེར་མ་གཏོགས་ནད་ན་ཚ་གིས་མནར་སོང་ན་ཨ་རོ་ཨ་རོ་ཟེར་ནས་དེ་ནི་སྐྱག་པ་ཞིག་ཟེར་ནས་བསྡད་རྒྱུ་ཁེལ་གི་འདུག་བ། རེད་བ། ཁོང་ཁྲོ་ཟ་ས་ཅང་མི་འདུག་ཁོ་པའི་ལོ་དང་ཟླ་བ་དེ་འདྲའི་ཨ་ནི་ནད་ཀྱིས་མནར་ནས་ཨ་ནི་མ་དྲག་ནས་པའི་དཀའ་ངལ་འཕྲད་ཀྱི་འདུག་རོ། ད་མི་གི་གནོད་པ་ཅན་དང་དེ་འདྲའི་ལོ་དང་ཟླ་བ་གནོད་པ་ཚོ་སྐྱེལ་བསྡད་ཀྱི་མ་རེད། ཆུགས་སུ་ཆུགས་སུ་དྲག་པོ་རེད་ད། རེད་བ། དེ་བ་ཆུགས་སུ་ཆུགས་སུ་ད་དེ་བ་དེ་ཡང་དོན་དག་ཞེ་པོ་ང་ཚོ་ཕ་རྒྱུད་བུ་རྒྱུད་ཀྱི་དགྲ་དང་དེ་འདྲ་གི་ཅིག་ཡོད་མ་རེད་ད་རེད་བ། ཆུང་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 འདི་འདྲ་རེད། གནོད་པ་སྐྱེལ་ཡ་དེ་བྱས་ཙང་ཁོ་ལུས་ཁོ་རང་གི་གྲུབ་ཆ་གི་སྟེང་ནས་ནད་ན་ཚ་ལ་སོགས་པ་དེ་ཚོ་དང་བསྡུར་བ་ཡིན་ན། གནམ་ས་ཁྱད་པར་ཤོར་བསྡད་ཀྱི་འདུག་བ། ད་ཁོ་རྒ་ཡི་སྡུག་བསྔལ་འདྲ་བོ་ཞིག་ན་ད་ང་ཚོ་ཚེ་རིང་པོ་བསྡད་པ་ཡིན་ན་རྒ་ཡི་སྡུག་བསྔལ་དེ་ལོ་ཕ་གི་ད་80 90དེ་འདྲ་བསྡད་པ་ཡིན་ན་ད་ལོ་20 30དེ་འདྲའི་སྡུག་བསྔལ་དེ་མྱོང་དགོས་ཀྱི་འདུག་བ། རེད་བ། དེ་ཚོ་ཚང་མ་ལུས་ཁོ་རང་གི་གྲུབ་ཆ་སྟེང་ནས་ཡོང་གི་ཡོད་རེད་མ་གཏོགས་སུ་གང་ཅིག་ལ་ག་རེ་ཟ་ལན་ཁ་སྤྲད་ས་འཇལ་ས་གང་མི་འདུག་ཁོ་གང་ཤེས་ཁོ་ནི་ད་ང་ཚོ་སྡུག་བསྔལ་དང་ལེན་གྱི་བཟོད་པ་ཅིག་བསྒོམས་ནས་ཨ་ནི་ཁོ་རྒ་ཡི་སྡུག་བསྔལ་ཡོད་རེད་དེ། རྒན་གོག་མང་པོ་རྒན་གོག་མི་བསམ་བློ་བཏང་རྒྱུ་ཡོང་གི་འདུག་སེམས་པ་སྐྱིད་པོ་བྱས་བསྡད་ཀྱི་འདུག་བསྡད་ཐུབ་ཀྱི་འདུག་འོ་དེ་བྱས། ད་དེ་ནས་ག་རེ་གསུངས་འདུག་ད་སྡུག་བསྔལ་ཡོང་ཡག་གི་རྒྱུ་ལ་ཨ་ནི་སྲེད་ཞེན་བྱེད་པའི་ཉེས་དམིགས་གསུངས་འདུག་བྱིས་པ་སྡུག་བསྔལ་མི་འདོད་ཅིང་། སྡུག་བསྔལ་རྒྱུ་ལ་བརྐམ་པས་ན། རང་གི་ཉེས་པས་གནོད་གྱུར་པ། དེ་ལ་ཀུན་ཏུ་ཅི་ཞིག་ཡོད། ད་ང་ཚོ་རྟགས་ལ་ཨ་ནི་ག་རེ་ཟ། སྡུག་བསྔལ་འདོད་འདོད་སེམས་ཡོད་ཀྱང་། སྡུག་བསྔལ་རྒྱུ་ལ་མངོན་པར་རྒྱུག་ཟེར་རེད་པ། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་འདི་འདྲ་པོ་རེད་དེ། བྱིས་པ་སྡུག་བསྔལ་མི་འདོད་བཞིན་དུ། བྱིས་པ་སོ་སོའི་སྐྱེ་བོ། རང་དགྲ་རང་མཉམ་གྱི། རང་དགྲ་རང་མཉམ་གྱི་བྱིས་པ་སོ་སོའི་སྐྱེ་བོ་སོ་སོ་སོ་ལ་དགྲར་འཁྲིད་པའི་གནོད་པ་སྐྱེལ་མཁན་དེ་ཚོ་སྙིང་རྗེ་ཁོ་སྡུག་བསྔལ་ཕྲ་མོ་ཙམ་ཡང་འདོད་ཀྱི་ཡོད་མ་རེད། ད་སྡུག་བསྔལ་མི་འདོད་བཞིན་དུ་ཨ་ནི་སྡུག་བསྔལ་གྱི་རྒྱུ་ལ་ཨ་ནི་ཁོ་བརྐམ་ཆགས་བྱས་ནས་ཨ་ནི་སྲེད་ཞེན་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དཔེར་ན་ག་འདྲས། གང་ཞིག་ད་མི་ཁ་ཤས་དེ་ནས་ཉ་ཟིན་ཡ་ལ་ཁོ་དབྱིངས་འཕར་ནས་ཉ་ཟིན་ཡ་ལ་དགའ་བོ་ཞེ་པོ་འདུག་ཁོ་ལ་འཚོ་བ་ལ་དཀའ་ངལ་མི་འདུག་ཡིན་ན་ཡང་ཁོ་ཉ་ཟིན་ཡ་ལ་དགའ་བོ་འདུག་ཁོ། རེད་བ། ད་ཉ་ཟིན་ནས་ད་ཉ་བསད་པ་ཡིན་ན་དེ་སྡུག་བསྔལ་གྱི་རྒྱུ་རེད་བ། ཁོ་འདི་ལ་དབྱིངས་འཕར་བསྡད་ཀྱི་འདུག་བ། ད་རྔོན་པ་ཁ་ཤས་ཁོ་རང་རྔོན་རྒྱག་ཡ་ལ་ཁོ་རི་དྭགས་འདྲ་པོ་ཅིག་བསད་ཐུབ་ན་ཁོ་རང་མང་པོ་ཅིག་གསོད་ན་དེ་ནས་ཁོ་ལ་དབྱིངས་འཕར་ནས་དེ་ལ་དགའ་གི་ཡོད་རེད་ཁོ། རེད་བ། དགའ་གི་ཡོད་རེད། ད་རི་དྭགས་ག་ཚོད་བསད་ན་ཁོ་སྡུག་བསྔལ་གྱི་རྒྱུ་རེད་བ། ད་རི་དྭགས་གཅིག་བསད་ན་སྡུག་བསྔལ་གྱི་རྒྱུ་གཅིག་གཉིས་བསད་ན་སྡུག་བསྔལ་གྱི་རྒྱུ་གཉིས་ཡོང་གི་ཡོད་རེད་བ། ད་སྡུག་བསྔལ་གྱི་རྒྱུ་ལ་ནི་རང་གི་འཚོ་ཐབས་ཀྱི་སྡུག་བསྔལ་གྱི་རྒྱུ་ལ་ཁོ་སྲེད་ཞེན་བྱས་ནས་ཁོ་བརྐམ་ཆགས་བྱས་བསྡད་ཀྱི་འདུག་བ། ད་དེ་འདྲ་འདྲ་པོ་བྱས་ནས་དེ་ནི་ད་ཚུར་རྡོག་རྡོག་བྱས་པ་ཡིན་ན་རང་གི་ད་ཚེ་འདི་དང་ཡང་ན་ཚེ་སྔ་མ་རྣམས་སུ་རང་གི་ལས་ངན་བྱས་པའི། རང་གི་ལས་ངན་བྱས་པའི་མཇུག་འབྲས་ལས་སོ་སོ་ལ་ཡང་གནོད་པ་འདི་བྱུང་ཡོད་རེད་བ། རེད་བ། ད་དེ་ཡིན་དུས་ནི་ལན་ཁག་དེ་གཞན་ལ་སྤྲད་ནས། ལན་ཁག་དེ་ནི་སེམས་ཅན་གཞན་ལ་སྤྲད་ནས་ནི་དེ་དག་ལ་འཁོན་དུ་བཟུང་ནས་ཁོ་ཚོ་ལ་ཡང་ནི་ཁོང་ཁྲོ་ག་རེ་བྱས་ནས་ཟ་གི་ཡོད། དེ་ལ་ཀུན་ཏུ་ཅི་ཞིག་ཡོད། ད་འདི་བྱེད་དུས་ནི། ད་གིན་ང་ཚོ་དེ་ག་རེ་ཟ། བཙོན་པ་འདི་ཚོ་གི་ཨ་ནི་བཙོན་པ་ཁ་ཤས་མེད་ཁོ་བཙོན་ཁང་ནང་ལ་སེམས་འགྱུར་བ་ཕྱིན་ནས་ད་དངོས་གནས་ཁོ་སྔོན་མ་ཕ་གི་ལ་མི་གསོད་ཁྲག་སྦྱོར་བྱས་ལ་སོགས་པ་ཁོ་ཁྲིམས་འགལ་བྱས་པའི་བྱ་བ་འདི་ཚོ། ཁྲིམས་འགལ་བྱས་པའི་བྱ་བ་འདི་ཚོ། ཁོ་ཚོ་གི་འདི་སོ་སོ་གི་ད་ཡར་ཅིག་དྲན་ནས་སོ་སོ་གི་གནོང་འགྱོད་བྱས་ནས་ཨ་ནི་དངོས་གནས་ང་ད་བཙོན་ཁང་ནང་བསྡད་དགོས་རེད་བསམ་ནས་ཁོ་དཔེ་དང་དུ་བླངས་ནས་དཔེ་སོ་སོ་ངོས་ལེན་ཞེ་པོ་བྱེད་ཀྱི་འདུག་བ། དེ་ཡིན་དུས་ད་སོ་སོ་གི་སྔོན་མ་ལས་ངན་བསགས་པའི་དེ་གི་ཁྲིམས་ཆད་ཟེར་ན་མི་འདུག་ར། ལས་ངན་བསགས་པའི་མཇུག་འབྲས་ཁྲིམས་ཆད་འདྲ་པོ་དེ་ང་ལ་ཕོག་པ་རེད་བསམ་ནས་ཨ་ནི་བཟོད་པ་སྒོམ་དགོས་རེད་ཟེར་ཏེ། ད་དཔེ་དེ། དཔེར་ན་དམྱལ་བའི་སྲུང་མ་དང་། རལ་གྲི་ལོ་མའི་ནགས་ཚལ་དག། རང་གི་ལས་ཀྱིས་འདི་བྱས་ན། གང་ཞིག་ལ་ནི་ཁྲོ་བར་བྱ། ད་དཔེ་དེ་དེ་རེད། ཚིག་རྐང་དང་པོ་གཉིས་དེ། ད་དཔེ་དེ་ང་ཚོ་མཐོང་ཆུང་མྱོང་ཆུང་གི་དཔེ་སྦྱར་ན་དེ་རེད་སྦྱར་བ་མེད་འགྲོ། དཔེར་ན་ང་ཚོ་དེ། ཁྲིམས་ཐོག་ནས་ང་ཚོ་ད་སྲོག་གཅོད་བྱས། སྲོག་ཁྲིམས་བཅད་ཀྱི་རེད་བ། ཁྲིམས་ཐོག་ནས་ཨ་ནི་སྲོག་ཁྲིམས་བཅད་དུས་ཙམ་པ་ནི། ད་ཁོ་ཕ་གི་ལ་དངོས་སུ་བསད་ད་ཁོ་མི་བྱེ་བྲག་པ་གཅིག་བསད་ཡོང་དགོས་ད་ཁོ་རེད་བ། ད་དེ་གི་ཁོ་སྲོག་འགྲོ་དགོས་ཡ་གི་དེ་ནས་ཁྲིམས་དེ་རྒྱ་གར་འདྲ་བོ་ཡིན་པ་ཡིན་ན་ཁོ། ཆེས་མཐོའི་ཁྲིམས་ཞིབ་ཁང་གི་མི་ཐག་གཅོད་འདྲ་བོ་ཅིག་ཁྲིམས་དཔོན་གྱིས་དེ་ཁོ་ཕ་གི་ལ་ཁོ་ད་ཁྲིམས་ཤོར་ནས་མི་སྒེར་ལ་ཐོ་བ་རེད་དེ་མི་སྒེར་བརྒྱབ་ནས་ད་ཁོ་སྲོག་ཐོག་ཡིན་ལབ་སོང་ན་དེ་ནི་ཧ་ལམ་ཐར་ཡ་ཡོད་མ་རེད་དེ། རེད་བ། ད་དེ་གི་རྒྱབ་ལོགས་ལ་ནི་རྒྱ་གར་དུང་ཕྱུར་མི་13་ལྷག་ཙམ་ཡོད་རེད་བ། གཞུང་དེ་ཁྲིམས་དེ་རྒྱ་གར་མི་དུང་ཕྱུར་13་ལ་ཁྱབ་པའི་ཁྲིམས་ཆགས་དགོས་ཡོད་རེད། དུང་ཕྱུར་13་གྱི་མོས་མཐུན་ཡོད་པའི་ཁྲིམས་ཆགས་དགོས་ཡོད་རེད་བ། ཁྲིམས་ཆགས་དགོས་ཡོད་དུས་ཙམ་པ་ད་དེ་བྱས་ནས་ཁོ་བསད་དུས་ཙམ་པ་ནི། ཁོ་དེ་ལས་ཨ་ནི། མི་དེ་གིས་ཁོ་འཁོན་འཛིན་བྱེད་ས་དང་ཁོང་ཁྲོ་ཟ་ས་མི་འདུག་བ། སུ་ལ་ཟ་དགོས་ད། ཁོང་ཁྲོ་ཟ་ན། དེ་རྒྱ་གར་མི་དུང་ཕྱུར་13་ལ་ཟ་ཡ་རེད་བས། རེད་བ། ད་ཟ་ས་ཁོ་རང་ཡོད་མ་རེད། ཁོང་ཁྲོ་ཟ་ས་གཞི་ཁོ་རང་ཡོད་མ་རེད། ད་དེ་ནང་བཞིན་ང་ཚོ་ལ་གནོད་པ་ག་རེ་བྱུང་ན་ཡང་ཚང་མ་དེ་འདྲ་ཆགས་བསྡད་དགོས་རེད་ད། ཁོ་རྐྱེན་མཐའ་ཡས་པ་གི་ཁོ་ཚོགས་པ་ཅིག་ཡོད་པ་བྱས་དེ་ནས་ཁོ་སྡུག་བསྔལ་དེ་སླེབས་དགོས་རེད་བ། དེ་ནས་སྡུག་བསྔལ་དེ་སླེབས་དགོས་དུས་ཙམ་པ་ནས་ད་ཁོང་ཁྲོ་ཟ་ས་གི་གཞི་འདྲ་བོ་གཅིག་བྱེ་བྲག་པ་གཅིག་ངེས་བཟུང་བྱས་ནས་འབུར་དུ་ཐོན་པ་ཅིག་རྩ་ནས་མེད་པ་ཡིན་དུས། ནི། ཚུལ་མིན་གྱི་རྣམ་རྟོག་གི་ད་ག་སེ་ང་ཚོ་གི་ཅིག་རྨོངས་ནས་ཨ་ནི། ཁོ་ཕ་གིར་གནོད་པ་བྱེད་མཁན་གྱི་དགྲ་ཟེར་མཁན་ཅིག་ཁོ་ཡར་བཟོས་ནས་དེ་ལ་ཨ་ནི་ཁ་གཏད་ལངས་ནས། དོན་མེད་ཀྱི་ཁ་གཏད་ལངས་ནས་ཨ་ནི་ཁོང་ཁྲོ་ཟ་ནས། ཁོ་ལ་ཅིག་ཁ་གཏད་ལངས་ཁ་ཤར་བ། ད་ད་ལྟ་དེ་འདྲ་འདྲ་པོ་བསམ་བློ་བཏང་ན་ཅིག་ཕན་ཐོགས་ཡོད་ས་རེད་བ། འོ་དེ། ཁོ། བཙོན་པའི་སྲོག་ཁྲིམས་བཅད་པ་དེ་ཁོ་བསད་ཡོང་དགོས་ད། ཡིན་མིན་ཟེར་ས་མེད་ནི་བསད་ཡོང་དགོས་རེད་བ། ད་བསད་མཁན་དེ། མི་བྱེ་བྲག་པ་གཅིག་ལ་ཁོ་གླ་ཆ་སྤྲད་ནས་བསད་བཅུག་ཁོ་དེ་སྐད་བཏང་དུས་ཙམ་པ་ནི་གནས་ཅིག་འདུག་བ། གནས་དེ་འཐེན་མཁན་ཅིག་མི་གཅིག་རྒྱ་གར་གྱི་ཁོ་གླ་གི་རེད་བ་རེད་བ། ཁོ་གདོང་པ་སྟེང་མར་ཁོ་གླ་གི་རེད་བ། ཁོ་ག་ཚོད་ཙམ་པ་གསར་འགྱུར་ནང་ཁོ་མི་ག་ཚོད་ནང་ཅིག་དེ་འདྲའི་སྲོག་ཁྲིམས་བཅད་སའི་མི་དེ་འདྲ་ལ་ཁོ་དེ་འཐེན་ཡིན་ཟེར་ལབ་གི་འདུག་རྒྱ་གར་ཁོ་གླ་ཆ་ཆེན་པོ་སྤྲད་དགོས་རེད་བ། ཁོ་འཐེན་དགོས་རེད། རེད་དེ་ད་ཁོ་ལ་ཨ་ནི་གསོད་སེམས་ཀྱི་མེད་བ། རེད་བ། གསོད་སེམས་ཀྱི་མེད་བ། རེད་བ། ད་དེ་འདྲའི་ནང་བཞིན་གྱི་ང་ཚོ་དམྱལ་བ་གི་དམྱལ་བའི་ཨ་ནི་རལ་གྲི་ལོ་མའི་ནགས་ཚལ་དང་ཨ་ནི་དམྱལ་བའི་ལས་མཁན་དེ་གའི་བསམ་བཏང་དགོས་ས་རེད་བ། དེ་བཙོན་ཁང་ནང་ལོགས་ལ་ད་ཁྲིམས་ཆད་འདྲ་མི་འདྲ་དེ་བྱས་ཡོད་རེད་བ། ཁྲིམས་ཆད་བྱེད་མཁན་མི་དེ་ཚོ་ཁོ་ལ་འཁོན་འཛིན་ཡོད་མ་རེད། ཁོ་ལ་མ་དགའ་ཡོད་མ་རེད། རེད་བ། ཁོ་ལ་ཁོང་ཁྲོ་ཟ་དགོས་མ་རེད། ཁོ་གི་ལས་ཀ་འདྲ་པོ་དེ་ཡིན་བསམ་ནས་མི་བྱེད་དགོས་རེད་བ། ད་སྲོག་ཁྲིམས་བཅད་དུས་ཙམ་པ་ནི་ཁོ་ཕ་གི་ལ་སྲོག་ཁྲིམས་བཅད་ས་དེ་ལ་པུ་ལིས་དེ་ཚོ་ཁོ་ཁྲིད་མཁན་དེ་ཚོ་ཁྲིད་དགོས་རེད། ཁྲིམས་ཁང་གི་ཐག་གཅོད་བྱེད་དགོས་རེད། ཁོ་བསད་ཤོག་ཟེར་ལབ་དགོས་རེད། བསད་ཤོག་ལབ་དུས་ཁོ་མ་དགའ་ནས་བསད་ཤོག་སྐད་ལབ་དགོས་མ་རེད། ཨ་ཁ་ད་སྙིང་རྗེ་དངོས་གནས་ཁྲིམས་དཔོན་ཡིན་ན་ཡང་ད་ཁོ་སྲོག་ཐོག་འགྲོ་བྱས་སོང་། ད་གང་འདྲ་ཅི་འདྲ་རེད་བ། ཁོ་ཕངས་བཞིན་དུ་ཁོ་ལ་སྲོག་ཁྲིམས་བཅད་རྒྱུ་ཁེལ་དགོས་རེད། དེ་ནང་བཞིན་ད་དམྱལ་བ་ནང་ལ་དེ་ནང་བཞིན་ཁོ་དམྱལ་བ་པ་དེ་ཚོ་སེམས་ཅན་དངོས་གནས་ཡིན་མ་ཡིན་ད་རྩོད་པ་མང་པོ་ཡོད་རེད། ད་བཞག་ཞོར་བ། ད་གང་ཤེས་ཁོ་དེ་འདྲའི་གི་ང་ཚོ་ལས་སྣང་གི་ཁོ་ཅིག་ཕ་གི་ཆུ་ཁོལ་ནང་བཙོང་མཁན་དང་ཅིག་འོ་དེ་བ་ནི་ག་རེ་མེ་ནང་གཡུག་མཁན་དང་ཁོ་ཞེད་སྣང་ཚ་པོ་དེ་འདྲ་ད་ང་ཚོ་སྲིད་པ་འཁོར་ལོ་ནང་བྲིས་དགོས་རེད། ད་སྟག་གི་མགོ་ཅན་དང་གཟིག་མགོ་ཅན་སེང་མགོ་ཅན་གང་ཡིན་ད་དེ་འདྲ་ཞེད་སྣང་ཚ་པོ་དེ་འདྲ་ཁོ་ད་ལས་སྣང་གི་ཁོ་ཤར་ཆོག་གི་རེད་བསམ་གི་འདུག་ར། ཤར་ཆོག་གི་རེད་བསམ་གི་འདུག་ད་ཁོ་ཚོ་གི་དེ། ཁོ་ལ་ཡང་དེ་ཁྲིམས་ཆད་འདྲ་པོ་ད་བཏང་ཡོང་དགོས་རེད་ད། རེད་བ། ད་དེ་ང་ཚོ་སྐྱེས་ནས་མྱོང་རྒྱུ་དང་ལན་གྲངས་གཞན་ལ་མྱོང་རྒྱུ་གི་གནས་ཚུལ་དེ་བྱས། ད་བཙོན་ཁང་ནང་གི་ད་ལྟ་ད་གིན་ཞུས་པ་དེ་མཐོང་ཆོས་མྱོང་འགྱུར་གྱི་ལས་འབྲས་རེད་ཟེར་ད་དེ་རེད་བ། ལས་འབྲས་རིམ་པ་གསུམ་ཡོད་ང་ཚོ་ལ། རེད་བ། ལས་འབྲས་རིམ་པ་དེ་མཐོང་ཆོས་མྱོང་འགྱུར་གྱི་ལས་འབྲས་དང་། ལས་རྒྱུ་འབྲས་དང་། སྐྱེས་ནས་མྱོང་འགྱུར་གྱི་ལས་རྒྱུ་འབྲས་དང་། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་རྒྱུ་འབྲས་རིམ་པ་གསུམ་ཡོད་རེད་བ། འོ་ད་དེ། ད་དེ་བྱེད་དུས་ཁོ་ཚེ་འདི་ཁོ་རང་ཚེ་སྟོད་ལ་ཕ་གི་ལ་རྙོག་དྲ་བཟོས་ནས་ཚེ་སྨད་ལ་བཙོན་ཁང་ནང་ལ་ལྷག་དེ་ནས་སྲོག་ཁྲིམས་བཅད་ཡག་གི་རེད་བ། ད་སྐད་གྲགས་བཏོན་པས་ན་དངོས་གནས་ད་ཁོ་ཕ་གི་གྲི་དེ་སྐེ་ལ་བཞག་ནས་སྐེ་གཏུབ་ཡོང་དགོས་ད། ཁོང་ཁྲོ་ཟ་ས་ཅང་བསྡད་ཡོད་མ་རེད་དེ་ལ། རེད་བ། ད་སོ་སོའི་ངོས་ནས་ཅིག་བསམ་བློ་བཏང་སྟངས་ཅིག་བྱེད་ཡ་རེད་མ་གཏོགས་རེད་བ། སོ་སོའི་ངོས་ནས་བསམ་བློ་བཏང་སྟངས་ཅིག་བྱེད་ཡ་རེད་མ་གཏོགས་མཛུབ་བཙུགས་ས་ཟེར་གྱི་མི་འདུག་བ། རེད་བ། ད་བྱས་ཙང་དམྱལ་བའི་སྲུང་མ། དམྱལ་བའི་སྲུང་མ་ད་ཞེད་སྣང་ཚ་པོ་འདི་ཚོ་ནི་མི་གའི་དམྱལ་བ་ནང་ལ་ཁོ་རང་འདི་ཁྲིམས་གཅོད་བྱེད་མཁན་དང་ཁོ་ཚོ་ཡར་མར་ཁྲིད་མཁན་དང་ད་འདི་ཚོ་ཞེད་སྣང་ཚ་པོ་འདི་ཚོ་རེད་བ། ཁོ་སོ་སོ་ལས་སྣང་གི་ཨ་ནི་གནོད་པ་བྱེད་མཁན་དེ་གའི་དེ་ཤར་ཡོང་དགོས་ཡོད་རེད། རེད་བ། དེ་ལ་ཁོང་ཁྲོ་ཟ་ཡ་མི་འདུག་བ། དམྱལ་བ་པ་དེ་ཚོ། དེ་ནས་རལ་གྲི་ལོ་མའི་ནགས་ཚལ། ནགས་ཚལ་དེ་གི་ཡལ་ག་ཚང་མ་རལ་གྲི་ཡིན་ས་རེད་བ། ཁོ་ད་དེ་ནང་ལ་ཁོ་ཞེད་སྣང་ཚ་པོ་བྱས་ནས་ཁོ་རྒྱ་ལོ་དེ་བ་བྱས་ནས་བསྡད་ཡོང་དུས་ཙམ་ནས་ཁོ་ཚོ་དེ་ནང་ལ་བྲོས་འགྲོ་གི་ཡོད་རེད་བ། ནགས་ཚལ་ནང་བྲོས་འགྲོ་དུས་ད་ཚང་མ་གཤགས་ཡོང་གི་ཡོད་རེད་དེ་རེད་བ། ལུས་ཚང་མ་བརྒྱ་ཆ་སྟོང་ཆ་བྱས་ནས་ནགས་ཚལ་ནང་ལ་གཤགས་འགྲོ་གི་འདུག་ག་པར་འཛུལ་ན་ཁོ་ཡལ་ག་དང་དེ་ཚོ་ཚང་མ་མཚོན་དེ་ཤ་སྟག་རེད་དོ། ད་དེ་ལ་སོགས་པ་མི་གའི་ཁོ་རང་དམྱལ་བ་ནང་ལོགས་ལ་ཁྲིམས་ཆད་ཀྱི་རྣམ་པ་དེ་འདྲའི་ལས་སྣང་གི་མང་པོ་ཅིག་ཁོ་ཤར་བསྡད་ཡོད་རེད་བ། དེ་ཚོ་ནི་རང་གི་ལས་ཀྱི་རང་གི་ལས་ངན་བསགས་པའི་ནི་མཇུག་འབྲས་ཀྱི་རྣམ་པ་ལས་དེ་གའི་དེ་ཁོ་སྐྱེས་པ་ཡོད་དུས་ཁོང་ཁྲོ་ཟ་ས་གི་གཞི་ཁོ་རང་མི་འདུག་བ་ཟེར་ཏེ། གང་ཞིག་ལ་ནི་ཁྲོ་བར་བྱེད་དེ་ཁྲོ་བར་བྱེད་ས་གི་གཞི་མི་འདུག་བ་ཟེར། ད་ང་ཚོ་ད་ཆོས་ཁས་མི་ལེན་མཁན་འདྲ་པོ་ཅིག་ལ་ང་ཚོ་འགྲེལ་བཤད་བརྒྱབ་ཡོད་ན། དམྱལ་བའི་སྲུང་མ་དང་རལ་གྲི་ལོ་མའི་ནགས་ཚལ་རྒྱག་ས་རག་གི་མ་རེད། ད་ད་གིན་ཁྲིམས་གཅོད་དུ་བརྒྱབ་ན་ཡག་ཤོས་རེད། རེད་བ། མཐོང་ཆོས་མྱོང་འགྱུར་གྱི་རྒྱུ་འབྲས་སྦྱོར་བ། མཐོང་ཆོས་མྱོང་འགྱུར་གྱི་རྒྱུ་འབྲས་དེ་བརྒྱབ་ནས་ཁྱེད་རང་ལ་གནོད་པ་དེ་འདི་འདྲའི་འདྲ་པོ་ཅིག་བྱས་ནས་ཡོང་གི་ཡོད་རེད་ད། རེད་བ། ལན་ཁག་མང་པོ་ཅིག་ད་ཁྱེད་རང་གི་ལུས་ཀྱི་གྲུབ་ཆ་སྒང་ནས་ཁྱེད་རང་ལ་དཀའ་ངལ་དེ་འཕྲད་བསྡད་ཀྱི་ཡོད་རེད། རེད་བ། དེ་བྱེད་དུས་ད་གནོད་པ་སྐྱེལ་མཁན་དེ་ཁོ་ཁོང་ཁྲོ་གཞན་དབང་དུ་སོང་ནས་ཁོ་རྨོངས་བསྡད་ཡོད་རེད། ད་དེ་ཡག་པོ་ཞིག་ལབ་དགོས་ཀྱི་རེད། ཁོ་སྙིང་རྗེ་རྨོངས་བསྡད་ཡོད་རེད། རེད་བ། ཁོ་མི་འདོད་བཞིན་དུ་ཁོ་རྨོངས་ནས་ཁོ་ཁོང་ཁྲོ་ལངས་ནས་ཁྱེད་རང་ལ་གནོད་པ་དེ་སྐྱེལ་རེད། ད་ཁྱོད་རང་ད་གདམ་ག་ཡག་ཤོས་དེ་ད་ཁོ་ལ་འཁོན་འཛིན་མ་བྱེད་པ་བྱས། དེ་ནས་བཟོད་པ་སྒོམ་ན་ད་ཁྱེད་རང་ལ་ཁེ་བཟང་ཆེ་ཤོས་དེ་ཡོད་རེད་ཟེར་བ། དམྱལ་བ་ལ་སྐྱེ་གི་ད་ཕྱི་མ་དམྱལ་བར་སྐྱེ་ད་ལབ་གི་མ་རེད། ཁྱེད་རང་ཚེ་འདི་སེམས་པ་སྐྱིད་པོ་ཡོང་གི་རེད། ག་ལེ་ག་ལེ་ཁོ་ཁྱེད་རང་གི་གཉེན་ཆགས་ཡོང་གི་རེད་ཟེར་ཏེ། རེད་བ། ག་ལེ་ག་ལེ་མི་དེ་ལ་ཕར་བཟོད་པ་སྒོམ་ནས་སྔོན་མ་ཁོ་ལ་རྣམ་འགྱུར་ངན་པ་ཅིག་ཡང་མ་བསྟན་ནས་ཁོ་ཕར་སྐད་ཆ་འདྲ་པོ་བཤད་པ་ཡིན་ན་མི་དེ་ག་ལེ་ག་ལེ་ཁྱེད་རང་ཚུར་ལ་ཚུར་ཁྱེད་རང་གི་ཕྱོགས་ལ་ཚུར་ནི་བཀུག་ཡོང་གི་རེད་ཟེར་བ། ད་ཞེ་འདོད་པ་ཡི་ཕྱོགས་ཀྱང་ཡིན་ཟེར་འོ་ལ་སླེབས་ཀྱི་རེད། དེ་བཟོད་པ་སྒོམ་པའི་ཕན་ཡོན་ནང་སླེབས་ཀྱི་རེད། ཁོ་ཚུར་ཁུག་ཡོང་གི་རེད། དེ་ཁུག་ནས་ད་ག་ལེ་ག་ལེ་ཁོ་གི་ང་ཚོ་དེ་བཟོད་པ་མཐའ་གཅིག་ཏུ་བཟོད་པ་སྒོམ་ནས་མི་ཡག་པོ་ཅིག་བྱེད་དུས་ཙམ་ནི་ཕར་ཕྱོགས་དེ་ཏོག་ཙམ་ཁོ་ངོ་ཚ་གི་འདུག་ཨ་ཙི་ད་སྔོན་མ་ཁོ་ལ་ངས་དོན་དག་མེད་ཁོ་ལ་ཐུབ་ཚོད་བཏང་ཁོ་ལ་གནོད་སྐྱེལ་ད་དེ་དཔེ་ཡག་པོ་བྱུང་མ་སོང་བསམ་ནས་ད་ཁོས་གི་དགོངས་དག་ཐུགས་བདེན་ཟེར་ནས་ཁོ་ཚོས་བཟོད་པ་བཟོ་ཡོང་དགོས་པ། ད་དགོངས་དག་ཐུགས་བདེན་བཟོད་པ་བཟོས་ན་ད་དགྲ་གཉེན་ལ་གྱུར། སོ་སོ་སྐྱིད་པ། རེད་བ། ཨ་ནི་རོགས་སྐྱིད་པ་གཞན་སྐྱིད་པ་ཟེར་ཏེ་བྱུང་སོང་བ། ཆོས་ཁས་མི་ལེན་མཁན་ལ་ད་ང་ཚོས་ད་ལྟ་འདི་ཤོ་ལོ་ཀ་གཅིག་ཏུ་ཕར་ཕྱོགས་འདིར་ཕར་རྒྱག་དགོས་ས་རེད། ང་ཚོ་བཙུན་པ་ཚོ་ལ་བྱ་བྱས་ན། ད་ག་ཡིན་ན། ད་དེ་ཙམ་དུ་མ་ཟད་ང་ཚོས་བསམ་བློ་ཕྱོགས་གཞན་པ་བྱས་ནས་བཏང་པ་ཡིན་ན། ཕ་གི་ཁྱེད་རང་གིས་ནི་ཕར་ཕྱོགས་གནོད་པ་ཚུར་གནོད་པ་སྐྱེལ་མཁན་སེམས་ཅན་དེ་ལ་ཕར་གནོད་སྐྱེལ་ཡ་འདྲ་པོ་ཅིག་ཆགས་བསྡད་ཡོད་མ་གཏོགས། ཕར་ཕྱོགས་དེ་གིས་ནི་ཁྱེད་རང་ལ་བཟོད་པ་སྒོམ་པའི་རྒྱུ་བྱས་པ་ཡོད་དུས་ཚུར་ཕན་བཏགས་བཞག་ཡོད་ད་ཟེར་བ། རེད་བ། བཟོད་པ་སྒོམ་པའི་ཁོ་རྐྱེན་བྱས་པ་ཡིན་དུས་ཕར་ཕྱོགས་ཀྱི་དགྲ་དེ་གིས་ཁྱེད་རང་ལ་ཚུར་ཕན་བཏགས་བཞག་ཡོད་རེད། ཁྱེད་རང་གི་དགྲ་ལ་ནི་ཁོང་ཁྲོ་ལངས་པ་ཡིན་དུས་ཙམ་པ་ནི། ཁོང་ཁྲོ་ལངས། དགྲ་ཁོང་ཁྲོ་ཟ་ནས་ཁྱེད་རང་ལ་གནོད་པ་སྐྱེལ། དེ་གི་རྐྱེན་བྱས་ནས་དགྲ་མ་འོངས་པར་དམྱལ་བ་ལ་འགྲོ་དགོས་རེད། རེད་བ། དམྱལ་བའི་སྡུག་བསྔལ་མུ་མཐའ་མེད་པ་མྱོང་དགོས་རེད། ཨ་ནི་དེ་ཡིན་དུས་ཁྱེད་རང་གི་ཕར་གནོད་སྐྱེལ་དང་འདྲ་པོ་ཞིག་འདུག་ད། དེ་ཡིན་དུས་ཁྱེད་རང་གི་ཕར་ཚུར་གནོད་སྐྱེལ་མཁན་དེ་ལ་ཕར་དགོངས་དག་ཐུགས་བདེན་ཞུ་དགོས་འདྲ་པོ་ཆགས་ཡོད་རེད་ཟེར་བ་དེ་རེད། བདག་གི་ལས་ཀྱིས་བསྐུལ་བྱས་ནས། བདག་ལ་གནོད་བྱེད་རྣམས་འབྱུང་སྟེ། དེ་ནི་སེམས་ཅན་དམྱལ་དོང་ན། བདག་གིས་དེ་དག་མ་བརླག་གམ། མ་བརླག་གམ། མ་བརླག་གམ་ཟེར་དུས་ཁྱོད་ཕར་གནོད་སྐྱེལ་བྱས་མི་འདུག་ཟེར་བ། སེམས་ཅན་དེ་འགྲོ་སྟངས་སྡོད་སྟངས་མེད་མཁན་ཁྱོད་རང་ཕར་བཟོས་བཞག་འདྲ་པོ་ཆགས་མ་སོང་བས། མ་བརླག་གམ་དེ་ཁྱེད་རང་གི་ཕར་གནོད་པ་བྱེད་འདུག་བ། གང་ཡིན་ཟེར་ན། གནོད་བྱེད་དེ་ཁྱེད་རང་གི་སྔོན་ལས་ངན་བསགས་པའི་ལས་དེ་གིས་ཁོ་བསྐུལ་ནས་རོ། ལས་དེ་གིས་ནི་བསྐུལ་ནས་ཁོ་རྨོངས་བཅུག་རྨོངས་ནས་ནི་ཁྱོད་ལ་ཁོ་དགྲར་འཛིན་བསམ་བློ་ག་རེ་ཟེར་གནོད་སེམས་དེ་གི་དེ་ཁོ་སྐྱེས་ནས་ནི་ཁྱེད་རང་མདུན་ལ་ནི་གནོད་པ་སྐྱེལ་ག་སླེབས་རེད་བ། དེ་བྱེད་དུས་ཁོ་གནོད་བྱེད་དེ་ཚུར་སྤྱན་དྲངས་མཁན་འདྲ་པོ་དེ་སོ་སོ་གིས་དྲངས་བཞག་འདུག་བ་ཟེར་བ། ད་དེ་ཡིན་དུས་ད་དེ་གི་རྐྱེན་བྱས་ནས་གྱོང་དེ་ཁྱེད་རང་ལ་ཚུར་གནོད་པ་བྱེད་མཁན་གྱི་ཕར་ཕྱོགས་ཇོ་བོ་སེང་ཆེན་དེ་ལ་གྱོང་རག་འགྲོ་གི་འདུག་བ་ཟེར་བ། ཁྱེད་རང་ད་ཨ་ནི་བཟོད་པ་བསྒོམས་ནས་བཟོད་པའི་ཉམས་ལེན་རྫོགས་ར། ཨ་ནི་སངས་རྒྱས་གོ་འཕང་ཐོབ་ཡ་ལ་ཉེ་རུ་ཉེ་རུ་འགྲོ། ཁེ་བཟང་ཞེ་པོ་འདུག་བ་ར། ཁེ་བཟང་ཞེ་པོ་འདུག་ད་གྱོང་དེ་ཕར་ཕྱོགས་ལ་འདུག་བ། གང་ཡིན་ཟེར་ན་ཁོ་ཚེ་འདི་ཁོང་ཁྲོ་གཞན་དབང་དུ་སོང་ནས་ཁོ་རང་གི་བདེ་སྐྱིད་ཚང་མ་བཤིག་ར་བ། བདེ་སྐྱིད་ཚང་མ་བཤིག་དེ་ནས་དེ་གི་ལས་ངན་བསགས་ནས་འཇིག་རྟེན་ཕྱི་མ་དེ་ལ་ཨ་ནི་དམྱལ་བའི་མེ་དོང་ནང་ལ་མར་དེ་འདྲའི་འགྲོ་དགོས་ཡ་གི་གྱོང་དེ་མི་འདུག་པས་ཟེར་བ། ད་དེ་ཡིན་དུས་སོ་སོའི་ངོས་ནས་བདག་གིས་ཟེར་དུས་སོ་སོའི་ངོས་ནས་ཨ་ནི་སུ་གནོད་པ་སྐྱེལ་མཁན་གྱི་ཁོ་གནོད་བྱེད་དེ་དག་ཕར་ཨ་ནི་བརླག་བཞག་མི་འདུག་པས་ཟེར་བ། འགྲོ་སྟངས་སྡོད་སྟངས་མི་ཤེས་མཁན་ང་ཚོས་ཀྱི་ཕར་བཟོས་བཞག་འདུག་པ་ཟེར་བ། འོ་དེ། དེ་ཡིན་དུས་ཨ་ནི་ཕར་ང་ཚོས་ཀྱི་དགོངས་སེལ་ཞུ་དགོས་པ་ཆགས་ཀྱི་འདུག་མ་གཏོགས་དགྲ་དེ་གིས་ཁྱོད་ཚུར་དགོངས་སེལ་ཞུ་དགོས་ཀྱི་མི་འདུག་པ་ཟེར་བ། འོ་དེ། འདི་བསམ་བློ་དེ་ཞེ་པོ་འདུག་པ། དེ་རིག་པ་ཞེ་པོ་བཏང་གི་འདུག་པ། དེ་ནས་ད་དེ་ཡིན་དུས་ཙམ་པ་ད་ཁྱེད་རང་གིས་བྱས་ཙང་ག་ཅི་གོ་ལོག་བྱས་ནས་ག་ཅི་གོ་ལོག་བྱས་ནས་ཕར་དགོངས་སེལ་ཞུ་ཕར་དགོངས་དག་ཐུགས་བདེ་ཞུ་དགོས་ས། སོ་སོ་ལ་ཁེ་བཟང་དཔེ་དུ་བྱ་ནོན་པ་ཚུར་བྱེད་མཁན་གྱི་གནོད་པ་བྱེད་མཁན་དེ་ཚོ་ལ་ཨ་ནི་ཕར་ཨ་ནི་ཕ་གི་ལ་འཁོན་དུ་བཟུང་ནས་ཨ་ནི་ཕར་ཁོང་ཁྲོ་ཟ་ནས་གནོད་པ་སྐྱེལ་ཡ་གི་དེ་གནོད་ལན་བྱེད་ཡ་དེ་གནོད་ལན་བྱེད་ཡ་དེ་ད་ཧ་ཅང་གི་མི་འཚམ་པ་དང་མི་འོས་པའི་ག་ཅི་གོ་ལོག་གི་ལས་ཀ་གོ་ལོག་ཆེན་པོ་གི་ལས་ཀ་རེད་ཟེར་བ་ད་རོ། དེ་ནི་མ། འདི་དག་ལ་ནི་བརྟེན་བྱས་ནས། བཟོད་པས་བདག་སྡིག་མང་དུ་སྦྱངས། བདག་ལ་བརྟེན་ནས་དེ་དག་གིས། ཡུན་རིང་སྡུག་བསྔལ་དམྱལ་བར་འདོང་། བདག་ནི་དེ་ལ་གནོད་བྱེད་ལ། དེ་དག་བདག་ལ་ཕན་འདོགས་ན། དེ་དག་བདག་ལ་ཕན་འདོགས་ན། བདག་ནི་དེ་དག་ལ་གནོད་པ་བྱེད་པ་རེད། དེ་དག་བདག་ལ་ཕན་འདོགས་ན། ཕྱིན་ཅི་ལོག་ཏུ་ཅི་ཡི་ཕྱིར། མ་རུངས་སེམས་ཁྱོད་ཁྲོ་བར་བྱེད། ད་འདི་ལ་ཚུར་རྡོག་རྡོག་བྱས་པ་ཡིན་ན། ཁྱེད་རང་གིས་ཇོ་བོ་སེང་ཆེན་ལ་ཕར་དྲིན་ལན་ལོག་འཇལ་བྱེད་བསྡད་ཀྱི་འདུག་བ་ཟེར་བ། དྲིན་བསྐྱངས་མཁན་དེ་ལ་དྲིན་ངོ་མ་ཤེས་ནས་དྲིན་ལན་ལོག་འཇལ་བྱས་པ་དང་གཅིག་པ་རེད་ཟེར་ཏེ། ཕྱིན་ཅི་ལོག་ཟེར་དེ་རེད་བ། དྲིན་ལན་ལོག་འཇལ་ག་རེ་བྱས་ནས་བྱེད་ཀྱི་ཡོད་ཟེར་ཁྱོད། ཨ་ནི་མ་རུངས་པ་དེ་ཨ་ནི་ཚུར་ཕན་བཏགས་མཁན་གྱི་གནོད་བྱེད་དེ་དག་ལ་ཨ་ནི་མི་དགའ་བའི་ཨ་ནི་མ་རུངས་པའི་སེམས་ཤིག་བསྐྱངས་ནས། དེ་དག་ལ་མི་དགའ་བའི་མ་རུངས་པའི་སེམས་ཤིག་བསྐྱངས་ནས་ཨ་ནི་ཁྱོད་ཀྱི་སེམས་དེ་ག་རེ་བྱས་ནས་དེ་འདྲ་ཡ། ཁོ་ཚོ་སྒང་ལ་ཨ་ནི་ཁྱི་ཟོར་ནང་བཞིན་ཁྲོ་བསྡད་ཀྱི་ཡོད་ཟེར་ད། རེད་བ། ད་དངོས་གནས་བྱས་ན། ད་ཐུགས་རྗེ་ཆེ་རེད་བ། དངོས་གནས་དྲང་གནས། དེ་ནས་ང་ལ་ཕན་ཐོགས་ཞེ་པོ་བྱུང་སོང་། ཁྱེད་རང་མར་དམྱལ་བར་འགྲོ་དགོས་ལས་ངན་མང་པོ་ཞེ་པོ་བསགས་སོང་། ད་སྙིང་རྗེ་ད་དཔེ་བསགས་སོང་། ངས་རྐྱེན་བྱས་ནས་ཁྱེད་རང་ལ་དཀའ་ངལ་བཟོས་སོང་། དགོངས་དག་ཐུགས་བདེན་ཞུ་དགོས་ཡོད་ད་དེ་རེད། ཞུ་གི་མ་རེད་བ། ད་ཁོ་རང་སོ་སོ་ལས་ངན་ཟེར་ན་སོ་སོ་གར་ས་ཅི་ཟེར་རྒྱུ། སོ་སོས་བཙོས་པའི་ཆང་དེ་ཞིམ་པོ་མེད་ན་བཏུང་རྒྱུ་རེད་ཟེར་ཞེས་འདི་རེད་བ། ངས་ག་རེ་བྱས་ནས་ཁོ་ལ་དགོངས་དག་ཞུ་དགོས་རེད་ཟེར་བ། ཁོ་ང་ལ་ཚུར་གནོད་པ་སྐྱེལ། ངས་ཕར་ཁོ་ལ་དགོངས་དག་ཞུ། དེ་སུའི་ལུགས་སྲོལ་རེད་ཟེར་ཞེས་རེད་བ། དེ་འདྲ་ད་དཔེ་སྲིད་དོ་མེད་ཟེར་ཞེས་རེད་བ། རྒྱལ་སྲས་ཆེན་པོ་ཞི་བ་ལྷས་ཁོ་རང་གསུངས་རེད་མ་གཏོགས། ང་ཚོ་འདི་འདྲ་ག་པར་བྱེད་ཐུབ་དགོས་རེད་ཟེར། འདི་འདྲ་དྲན་ས་རེད་བས། ཕྱིན་ཅི་ལོག་ཏུ་ཅི་ཡི་ཕྱིར། མ་རུངས་སེམས་ཁྱོད་ཁྲོ་བར་བྱེད། ཡག་པོ་འདུག་བ། ད་འདི་ཕར་ཕྱོགས་ཤོ་ལོ་ཀ་འདི་གས་འདི་དོན་དག་མི་མཁྱེན་པ་མི་འདུག་བ། གང་ཅི་ཨ་ནི་གནོད་བྱེད་འདི་དག་ལ་ཨ་ནི་དམིགས་རྟེན་བྱས་ནས་རེད་བ། གནོད་བྱེད་འདི་དག་ལ་དམིགས་རྟེན་བྱས་ནས་དེ་ནས་ག་རེ་ཟེར་དགོས་རེད། ཨ་ནི་བཟོད་པ་སྒོམ་ཐུབ་པ་བྱུང་བ་ཡིན་དུས། རང་གི་བཟོད་པ་སྒོམ་ཐུབ་པ་བྱུང་བ་ཡིན་དུས་ཨ་ནི་སོ་སོའི་རྒྱུད་ཀྱི་དེ་ནས་སྔར་བསགས་ཀྱི་སྡིག་པ་མང་པོ་ཅིག་ཁོ་ད་ག་རང་ལ་བརྟེན་ནས་ཁོ་དག་སོང་བ་རེད། རེད་བ། ཁེ་ཕན་ཞེ་པོ་འདུག་བ། དེ་ནས་བདག་ལ་བརྟེན་ནས་དེ་དག་གིས། ཡུན་རིང་སྡུག་བསྔལ་དམྱལ་བར་འདོང་། ད་གིན་ཚིག་ཡི་གེ་ལྟག་མ་དང་གཅིག་པ་རེད། དེ་ནས་སེམས་ཅན་དམྱལ་དོང་དུ། བདག་གིས་དེ་དག་མ་བརླག་ག་དེ་གཅིག་པ་རེད། དེ་ནས་བདག་ནི་དེ་ལ་གནོད་བྱེད་ལ། ཚུར་རྡོག་རྡོག་བྱས་པ་ཡིན་ན་སོ་སོའི་ངོས་ནས་ཚུར་གནོད་པ་བྱེད་མཁན་གྱི་ཕ་རོལ་པོ་དེ་ལ་ཨ་ནི་ཕར་གནོད་སྐྱེལ་ཡོད་རེད། གནོད་བྱེད་དེ་དག་གིས་སོ་སོ་ལ་ཚུར་ཨ་ནི་ཕན་འདོགས་ཡོད་རེད་ད་ཟེར་བ། ཕན་བཏགས་ཡོད་རེད་བ། ད་དེ་ཡིན་དུས་ཨ་ནི་ད་དྲིན་ལན་ལོག་འཇལ་མ་བྱེད། འོ་དེ་ཁོང་ཁྲོ་ཟ་ནས་ཨ་ནི་དྲིན་ལན་ལོག་འཇལ་མ་བྱེད་དང་ཟེར་ཏེ། ད་ཚུར་རྡོག་རྡོག་བྱས་པ་ཡིན་ན་དྲིན་ཅན་ལ་ཨ་ནི་དྲིན་དུ་གཟོ་རྩིས་བྱེད་དགོས་རེད་མ་གཏོགས་དྲིན་ལན་ལོག་འཇལ་བྱས་ནས་ཕར་ཨ་ནི་གནོད་པ་བྱེད་རྩིས་ཀྱི་འཆར་གཞི་མ་བཏིང་ཟེར་བ། འདི་གསུངས་འདུག་བ། ད་འོ་ན་ཨ་ནི་ད་སོ་སོའི་ངོས་ནས་ཕ་རོལ་པོ་དེ་དམྱལ་བར་འགྲོ་དགོས་ཡ་གི་ཨ་ནི་དེ་འདྲའི་རྐྱེན་བྱས་ནས་ཕར་གནོད་པ་བྱས་པ་ཡིན་ན། གནོད་པ་བྱས་པ་ཡིན་ན་ད་ཡང་དེ་བར་ལ་ཨ་ནི་སོ་སོ་བཟོད་པ་བསྒོམས་ན་ཡང་ད་དུང་ཨ་ནི་སོ་སོ་དམྱལ་བ་ལ་འགྲོ་ཡ་གི་ཉེན་ཁ་མི་འདུག་བས། ཨ་ནི་ད་སོ་སོ་ཡང་དེ་བར་ལ་ཁོ་ལས་འབྲས་འདྲ་པོ་གཅིག་སླེབས་ཀྱི་འདུག་བ་རེད་བ། ལས་འབྲས་འདྲ་པོ་གཅིག་སླེབས་ཡོང་འདུག་བ། ད་ཕར་གནོད་པ་བྱས་ན་ད་སོ་སོ་ལ་ཡང་དམྱལ་བ་ལ་སྐྱེ་ཡ་གི་སྡིག་པ་མི་དགེ་བའི་ལས་ཅིག་བསགས་མདོག་ཁ་པོ་རེད་བ། བསགས་པ་ཡིན་ན་དེ་གིས་སོ་སོ་ཡི་དམྱལ་བ་ལ་གཡུག་ས་མ་རེད་པས། འོ་དེ་ལ་ད་དོགས་པ་སེལ་དགོས་པ་རེད་བ། གལ་ཏེ་བདག་ལ་བསམ་པ་ཡི། ཡོན་ཏན་ཡོད་ན་དམྱལ་མི་འགྲོ། འོ་དེ། ད་བདག་ལ་བསམ་པ་ཡིས། གལ་སྲིད་ཨ་ནི་སོ་སོ་ལ་ཨ་ནི་དགྲ་དེ་གིས་རང་ཉིད་ལ་ཕན་བཏགས་སོང་སྙམ་པའི། ཕན་བཏགས་སོང་སྙམ་པའི་ཨ་ནི་བསམ་བློ་དེ་འདྲའི་འཁོར་ཡག་གི་ཨ་ནི་ཁྱད་ཆོས། ཨ་ནི་དེ་འདྲའི་གི་ཡོན་ཏན་ཅིག་ཡོད་ན། བསམ་བློ་ཡག་པོ་ཅིག་ཡོད་ན་ཁྱེད་རང་དམྱལ་བར་འགྲོ་གི་མ་རེད། རེད་བ། ད་བསམ་བློ་དེ་ལས་ལྡོག་སྟེ་ཁོ་ང་ལ་གནོད་སྐྱེལ་སོང་། ཁོ་ང་ལ་གནོད་སྐྱེལ་སོང་བསམ་ནས་དེ་ནས་ཕ་གི་ལ་མི་འདོད་པ་བྱས་སོང་། ཁོ་ང་ལ་གནོད་པ་སྐྱེལ་སོང་། རེད་བ། མི་འདོད་པའི་སྡུག་བསྔལ་བྱས་སོང་བསམ་ནས་ཁྱོད་ཀྱིས་དེ་ལ་ཡ་མ་དགའ་བ་བསམ་བློ་འཁྱེར་ནས་ཨ་ནི་འཁོན་དུ་བཟུང་བ་དང་ཁྲོ་བ་ཡིན་ན་ཁྱེད་རང་དམྱལ་བར་སྐྱེ་གི་རེད། རེད་བ། འོ་དེ་གསུངས་འདུག་བ། ད་དེ་ལས་ག་རེ་ཟེར་ལབ་ཡིན་ན། ད་ཁོ་དམྱལ་བ་ལ་སྐྱེ་ཡག་གི་རྐྱེན་བྱས་པ་ཙམ་གྱིས་ཚུར་ཕྱོགས་དེ་གི་སྡིག་པ་མི་དགེ་བའི་ལས་བསགས་དགོས་ཀྱི་ཡོད་མ་རེད། རེད་བ། དཔེར་ན་ང་ཚོ་ད་དགྲ་བཅོམ་པ་དེ་ཚོ་ཡིན་ན་ཡང་ཉོན་མོངས་མེད་པའི་ཏིང་ངེ་འཛིན་ལ་མཉམ་པར་མ་བཞག་པ་ཡིན་ན། མཉམ་པར་མ་བཞག་ནས་ཕེབས་པ་ཡིན་ན། ཁོ་ཚོ་གི་ཕ་གི་གནང་སྟངས་དེ་ཚོ་ལ་བརྟེན་ནས། གནང་སྟངས་མ་འགྲིག་པ་དེ་འདྲ་ལ་བརྟེན་ནས་སེམས་ཅན་གཞན་ཁོང་ཁྲོ་ཟ་ཡ་དེ་འདྲ་བྱས་འགྲོ་གི་རེད་བ། རེད་བ། ཁོང་ཁྲོ་ཟ་ཡ་བྱེད་དུས་ཁོ་ད་དེ་ལན་ཁག་དེ་ད་དགྲ་བཅོམ་པ་ལ་ཞེ་པོ་ཞེ་པོ་མེད་རེད། ད་འགན་ཏོག་ཙམ་ཡོད་རེད། ཡིན་ན་ཡང་དགྲ་བཅོམ་པས་དམྱལ་བར་འཕེན་ལས་བསགས་དགོས་ཡོད་མ་རེད། ད་དེ་དགྲ་བཅོམ་པས་དམྱལ་བར་འཕེན་ལས་བསགས་པ་ལ་ད་ཁོ་བརྒྱུད་རིམ་ཅིག་ཡོད་རེད་བ། བརྒྱུད་རིམ་དེ་དང་པོ་དེ་ངར་འཛིན་འཇིག་ལྟ་གི་གཞན་དབང་དུ་སོང་དགོས་ཀྱི་ཡོད་རེད། རེད་བ། ངར་འཛིན་འཇིག་ལྟ་གི་གཞན་དབང་དུ་སོང་དགོས་ཀྱི་ཡོད་རེད། རེད་བ། ཁོ་ངའོ་སྙམ་པའི་བློ་ལྷན་སྐྱེས་འཇིག་ལྟ་གིས་གཞི་བྱས་ནས་ཨ་ནི་ཁོ་ལས་ཅིག་བསགས་དགོས་ཀྱི་ཡོད་རེད་བ། ཁོ་འཇིག་ལྟ་སྤངས་ཚར་དུས་དེ་ནས་ཁོ་འཁོར་བ་འཕེན་བྱེད་ཀྱི་ལས་བསགས་དགོས་ཡོད་མ་རེད། རེད་བ། དེ་ནང་བཞིན་ད་ང་ཚོ་བདེན་པ་མཐོང་ལ་ཕན་པ་མེད། དེ་ཡི་གེ་ལས་བདེན་པ་མངོན་སུམ་མཐོང་བའི་རྒྱུན་ཞུགས་ལ་སོགས་པ་ལ་ཡང་མེད་རེད་དེ། ད་ཡོན་ཏན་ཡོད་ན་དམྱལ་མི་འགྲོ་ཟེར་ཡ། གལ་ཏེ་བདག་གིས་བདག་བསྲུངས་ན། དེ་དག་ལ་འདི་ཅི་ཞིག་འབྱུང་། ད་དངོས་གནས་ད་ལས་རྒྱུ་འབྲས་ཟེར་དེ་ལས་འབྲས་ཕྲ་མོ་རེད་བ། ད་འོ་ན་དེ་ཕར་ཕྱོགས་དགྲ་དེ་ཚོ་གིས་ཁྱོད་ལ་ཁོ་ཕན་བཏགས་པ་ཡིན་དུས། ཕན་བཏགས་པ་ཡིན་དུས་ཨ་ནི་དགྲ་དེ་ཚོ་གིས་ཨ་ནི་ཁྱོད་ལ་ཕན་བཏགས་པའི་གནོད་པ་སྐྱེལ་བའི་སྐབས་ལ་ཨ་ནི་དམྱལ་བ་ལ་འཕེན་ཡག་གི་ཅིག་སྡིག་པ་མི་དགེའི་ལས་ཅིག་བསགས་འགྲོ་གི་འདུག་ཡང་ཁྱོད་ལ་ཨ་ནི་ཕན་བཏགས་ཟེར་གི་འདུག་ཕན་བཏགས་པ་ཡིན་ན་ཁོ་ཚོ་གིས་ཨ་ནི་ཅིག་དགེ་བའི་ལས་ཅིག་བསགས་འགྲོ་གི་རེད་པས། ཁོ་ཚོ་བསོད་ནམས་བསགས་གི་རེད་པས། དགེ་བའི་ལས་བསགས་གི་རེད་པས། དེ་དྲི་བ་ཆེན་པོ་རེད་པ། ད་ད་ལྟ་ང་ཚོ་བཟོད་པ་སྒོམ་ཡ་དེ། བཟོད་པ་སྒོམ་ཡ་དེ་གཙོ་བོ་དེ་ཨ་ནི་སོ་སོ་རང་ཉིད་ཀྱིས་ཨ་ནི་རང་སྲུང་བ་རེད། རེད་བ། སོ་སོ་རང་ཉིད་ཀྱིས་རང་སྲུང་སྐྱོབ་བྱས་པ་རེད། རེད་བ། ཁོ་ཁོང་ཁྲོ་ཕར་ཁོང་ཁྲོ་ཟས་པ་ཡིན་ན། དེ་ནས་ཁོང་ཁྲོ་ཉེས་དམིགས་མཐོང་ནས་སོ་སོ་ལ་གྱོང་ཞེ་པོ་ཅིག་རག་ཡོང་གི་ཡོད་པ། ཁོང་ཁྲོ་ཟས་པ་ཡིན་ན་ཁེ་ཕན་ག་གེ་མེད་པ། གྱོང་ཉིས་བརྩེགས་སུམ་བརྩེགས་རག་ཡོང་གི་ཡོད་པ། དེ་བྱས་ནས་སོ་སོ་བདག་གིས་བདག་སོ་སོ་རང་སྲུང་བྱས་པ་རེད། རང་ཉིད་རང་གིས་སྲུང་སྐྱོབ་བྱས་པ་རེད་བ། གཙོ་བོ་བཟོད་པ་སྒོམ་དོན་དག་དེ་དེ་རེད། དེ་ཡིན་དུས་གནོད་བྱེད་དེ་དག་ལ་ཨ་ནི་འདི་ཅི་ཞིག་ཨ་ནི་དགེ་བའི་ལས་བསགས་པ་ཅིག་བྱུང་སྟེ། གནོད་བྱེད་དེ་ཚོ་དགེ་བའི་ལས་བསགས་ཀྱི་མ་རེད་ཟེར་བ་རེད། དེ་བར་ལ་ཏོག་ཙམ་སྟོང་ཆ་སྐོང་མ་སོང་འདྲ་བོ་ཞིག་འདུག་ཨ། དེ་ནས་ད་འདི་ང་ཚོ་ཡི་གེ་གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ། དེའི་འབྱུང་གནས་དེ་ལ་སྐྱབས་སུ་མཆི་གསུངས་པ་ནང་བཞིན་བྱས་ན་ཡང་། ཡུལ་བྱང་ཆུབ་སེམས་དཔའ་ལ་གནོད་པ་རེ་བ་ཞིག་སྐྱེས་ནས་དེ་བར་ལ་ང་ཚོ་ངན་འབྲེལ་བཞག་ནས་ཅིག་ཁེ་ཕན་ཅིག་འགྲོ་ཡ་ཅིག་འདུག་བ་རེད་བ། ད་གང་བྱེད། བཟོད་པ་སྒོམ་མཁན་ལ། བཟོད་པ་སྒོམ་མཁན་གྱི་ཕར་བལྟས་ཚེ་གཞན་ལ་གནོད་ཡག་གི་རྐྱེན་འདྲ་བོ་ཅིག་བྱས་པ་བཟོ་འདྲ་ཆགས་པ་རེད་དེ། ལས་ངན་གྱིས་བསྐུལ་ནས། ལས་ངན་གྱིས་བསྐུལ་ནས་ཁོ་ཚོ་གནོད་བྱེད་དེ་ཚོ་བསྐུལ་བ་ཡིན་དུས། བལྟས་ཚེ་ག་རེ་ཟ་གནོད་པ་སྐྱེལ་མཁན་འདྲ་བོ་ཆགས་པ་རེད་དེ་ཁོ་ལ་ཀུན་སློང་མེད་པ་རེད་རོ། གནོད་པའི་གནོད་སེམས་ཀྱི་ཀུན་སློང་མེད་པ་རེད། ད་ད་ལྟ་གནོད་བྱེད་དེ་གིས་ཁོ་ལ་ཡ་ཁོང་ཁྲོ་གཞན་དབང་དུ་སོང་ནས་གནོད་པ་སྐྱེལ་ཡག་གི་ཁོ་ཀུན་སློང་དང་བཅས་པ། གནོད་སེམས་ཁོ་ཀུན་སློང་དང་བཅས་པ་བྱས་ནས་ཁོ་ལུས་ངག་མཐུན་པའི་ཉེས་སྤྱོད་བྱུང་ནས་ནི་ཚུར་གནོད་སྐྱེལ་བ་ཡིན་དུས་དམྱལ་བ་འཕེན་ཡག་ལས་བསགས་འགྲོ་གི་རེད། དེ་མ་གཏོགས་དགེ་བའི་ལས་བསགས་མ་རེད་ཟེར་བ། དེ་ནས་ད་ད་ལྟ་ང་ཚོ་ཁོ་རྣམ་དཔྱོད་དཀྲོགས་ནས་སོ་སོ་རང་གིས་རང་མ་བསྲུངས་ནས་དེ་ལ་ཡང་གནོད་ལན་དེ་ནི་གནོད་པས་འཇལ་ན། གནོད་ལན་དེ་གནོད་པས་འཇལ་ན་ད་དེ་ནི་ཁྱེད་རང་ལ་གྱོང་ཞེ་པོ་ཅིག་རག་ཡོང་གི་རེད་ཟེར་བ། འོན་ཏེ་ལན་དུ་གནོད་བྱས་ན། དེ་དག་བསྲུང་བར་མ་གྱུར་ལ། བདག་ནི་སྤྱོད་པའང་ཉམས་པར་འགྱུར། དེ་ན་དཀའ་ཐུབ་ཞིག་པར་འགྱུར། ད་ང་ཚོ་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་སྐབས་སུ་ཡིན་པ་ཡིན་ན་ང་ཚོ་བདག་ཉིད་བདག་གིས་སྲུང་སྐྱོབ་བྱེད་པ། བདག་ཉིད་བདག་གིས་སྲུང་སྐྱོབ་བྱས་ནས་གཞན་ལ་ཕར་གནོད་པ་སྐྱེལ་ཡ་དེ་སྡོམ་གྱི་ཡོད་རེད་བ། ཁོ་སྲོག་གི་ཕྱིར་ཡང་སྲོག་གི་ཕྱིར་ཡང་གཞན་ལ་གནོད་པ་བྱེད་ཀྱི་ཡོད་མ་རེད་བ། ཁོ་སྲོག་ལ་ཐུག་ན་ཡང་རེད་བ། གནོད་པ་དེ་སྤང་དགོས་རེད་བ། ད་སྐྱེས་བུ་ཆེན་པོའི་གི་བསམ་བློ་འཁྱེར་ཕྱོགས་ནང་ལ་ཡར་ཅིག་འགྲོ་བྱེད་དུས་ཙམ་པ་ད་བསམ་ཡུལ་ལས་འདས་པ་རེད་བ། ད་ཚུར་གནོད་པ་བྱེད་པ་ལ་ཨ་ནི་རང་ཉིད་རང་གིས་བསྲུངས་པ་ཙམ་དུ་མ་ཟད་རེད་བ། ཨ་ནི་གནོད་ལན་དེ་ཕན་པས་འཇལ་གྱི་ཡོད་རེད་བ། རེད་བ། གནོད་ལན་གནོད་པས་འཇལ་རྒྱུ་གི་ཚབ་ལ་གནོད་ལན་ཕན་པས་འཇལ་གྱི་ཡོད་རེད་བ། ཕན་བཏགས་ཀྱི་ཡོད་རེད་བ། ད་དེ་ལས་ད་དངོས་གནས་སྤྱོད་པ་དེ་ལས་བཟང་བ་ཅིག་ད་དེ་ལས་ཨ་ནི་ཡ་མཚན་པ་ཅིག་ག་པར་ཡོད་རེད་བ། ག་ནས་ཡོང་ཤེས་ཀྱི་རེད་བ། གནོད་ལན་གནོད་པས་འཇལ་མ་འཇལ་བ་བྱས་ནས་གནོད་ལན་ཕན་པས་འཇལ་ཡ་དེ། དེ་ནས་ད་ཡི་གེ་རྟགས་ལས་ང་ཚོ་སོ་སོ་རང་གིས་རང་མ་བསྲུངས་པ་བྱས་རོ། གཞན་གྱིས་གནོད་པ་བྱེད་པའི་ཚེ་བཟོད་པ་མ་བསྒོམས་ནས་ཨ་ནི་ཁོང་ཁྲོ་ཟ་ནས་ལན་དུ་ཨ་ནི་གནོད་བྱེད་དེ་ལ་ཕར་གནོད་པ་བྱེད་པ་ཡིན་ན། ཨ་ནི་གནོད་བྱེད་དེ་དག་བདག་གིས་བསྲུང་བར་མ་གྱུར་ལ། གནོད་བྱེད་དེ་དག་ཨ་ནི་ཕ་གི་ལ་ག་རེ་ཟེར་དགོས་རེད། རྟགས་ལ་ང་ཚོ་ག་རེ་ཟ་ད། མཇུག་དོན་ཞུས་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ནས་ད་དེ་གི་མཐའ་དེ་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྡོམ་དེ་འདི་བརྒྱབ་ཡོད་རེད་བ། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཕྱིར། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་གྱི་ཡིན་ཟེར་ཁྱེད་རང་ཁ་བདེ་པོ་ཞིག་བཤད་སོང་བ་ཟེར་བ། དེ་ཡིན་དུས་ད་ཁྱེད་རང་གིས་ཨ་ནི་གནོད་བྱེད་དེ་དག་ཨ་ནི་ཁྱེད་རང་གིས་ཕ་གི་གང་གི་ཆེད་དུ་ཨ་ནི་སེམས་བསྐྱེད་ས་གི་རེད་བ། སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཀྱི་ཡིན་ཟེར་དམ་བཅའ་བཞག་ས་གི་དམིགས་ཡུལ་བཟུང་ས་དེ་ནམ་མཁའ་དང་མཉམ་པའི་སེམས་ཅན་མི་གནས་པའི་མྱང་འདས་ས་ལ་འགོད་ཀྱི་ཡིན། དེའི་མགྲོན་དུ་གཉེར་ཆེད་དུ་ཁྱེད་རང་གིས་ཁས་ལེན་དམ་བཅའ་བྱས་ཡིན་པ། དེ་ཡིན་དུས་དེ་དག་སྲུང་ཡས་དེ་ཁྱེད་རང་ལ་འགན་ཅིག་ཡོད་རེད་དེ། ད་ཁྱོད་ཀྱིས་གནོད་བྱེད་དེ་དག་སྲུང་བར་མ་གྱུར་ལ། ཁོ་སྡུག་བསྔལ་བར་བྱེད་པ་རེད་བ་ད། གནོད་བྱེད་དེ་དག་ལ་ཕར་གནོད་པ་བྱས་ནས་ཁོ་སྡུག་བསྔལ་བར་བྱེད་པ་རེད་བ། དེ་དག་སྲུང་བར་མ་གྱུར་ལ། དེ་ཚོ་ལ་ཡ་ཨ་ནི་ཁོ་ཕན་བདེ་སྒྲུབ་ཡག་གི་འགན་དེ་འཁྱེར་མ་སོང་བ། ད་བདག་གིས་དེ་ནས་ཕ་གི་ལ་ང་ཨ་ནི་དགེ་སྦྱོང་དུ་བཅས་པའི་ཆོས་བཞི་ལ་གནས་ཀྱི་ཡིན། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་བྱམས་པ་སྒོམ་གྱི་ཡིན། སྙིང་རྗེ་སྒོམ་གྱི་ཡིན། རེད་བ། དེ་ནས་གཞན་ཕན་གྱི་བསམ་བློ་སྦྱོང་གི་ཡིན་ཟེར་ནས་ཨ་ནི་རྒྱལ་སྲས་ཀྱི་སྤྱོད་པ་བསླབ་ཀྱི་ཡིན་ཟེར་ནས་དམ་བཅའ་བཞག་ཡོད་རེད་དེ། ཁྱོད་དེ་རང་གིས་ཁས་བླངས་པའི་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་རྒྱུ་དེ་ཚོ་ཡང་ཨ་ནི་ཉམས་པར་གྱུར་པ་རེད། ད་དེ་འདྲ་ཡིན་དུས་ད་བཟོད་པ་ལྟ་བུ་དཀའ་ཐུབ་མེད། དཀའ་ཐུབ་ཀྱི་མཆོག་དེ་བཟོད་པའི་ཉམས་ལེན་བྱེད་ཀྱི་ཡིན་ཟེར་ཁྱོད་དམ་བཅའ་བཞག་ཡོད་རེད་དེ། ཨ་ནི་དཀའ་ཐུབ་ཀྱི་མཆོག་ཨ་ནི་བཟོད་པའི་ཉམས་ལེན་ཡང་ད་ཞིག་ཚར་སོང་བ་ཟེར་བ། དེ་ན་དཀའ་ཐུབ་ཞིག་པར་འགྱུར། འོ་དེ་རེད་ཤག་ད་དེ་ནས་ཕར་ག་རེ་ཡོང་གི་འདུག་ཟེར་ན། ང་ཚོ་དེ་ད་གཞན་གྱིས་ཚུར་གནོད་པ་སྐྱེལ་དུས་ཙམ་པ་ནས་ང་ཚོ་གནོད་ས་དེ་ད་གཉིས་གྲངས་ངེས་ཡོང་གི་རེད། ཆགས་ཡོང་གི་འདུག་བ། སྡུག་བསྔལ་དེ་ལ་གཉིས་གྲངས་ངེས་ཀྱི་ཡོད་རེད་བ། རེད་བ། སེམས་ཀྱི་སྡུག་བསྔལ་དང་ལུས་ཀྱི་སྡུག་བསྔལ་གཉིས་གྲངས་ངེས་ཡོང་གི་འདུག་བ། རེད་བ། ད་དེ་བྱེད་དུས་ད་ཁོ་བརྟག་པ་བྱས་ནས་ཨ་ནི་ད་ག་རེ་ག་རེ་གནོད་ཀྱི་འདུག་སེམས་ལ་གནོད་ཀྱི་འདུག་པས། ལུས་ལ་གནོད་ཀྱི་འདུག་པས། ག་རེ་ག་རེ་གནོད་ཀྱི་འདུག་ཁོ་ཞིབ་ཚགས་པོ་བལྟ་ཡོང་གི་འདུག་དེ་ཚོ་རེད་བ། ཞིབ་ཚགས་པོ་བལྟ་གི་འདུག་བ། ད་སྤྱིར་བཏང་ང་ཚོ་ལུས་ལ་གནོད་ཟེར་དུས་ཙམ་པ་ནས། ལུས་དེ་ང་ཚོ་ཡིད་ཀྱི་སེམས་ཀྱི་བདག་གིར་བཟུང་ནས་ང་ཡི་ལུས་ཟེར་ནས་བདག་གིར་བཟུང་རྩ་ཆེན་པོ་འཛིན། རེད་བ། དེ་ལ་སྙིང་པོ་ཡོད་པ་འདྲ་བོ་ཅིག་རྩ་ཆེན་པོ་འཛིན། དེ་གཙང་མ་འདྲ་བོ་ཅིག་འཛིན་ནས་ཨ་ནི་ ཁོ་ལུས་འདི་ལ་སེམས་ཀྱི་ལྟ་སྟངས་འདྲ་བོ་ཅིག་ཐོག་ནས། ལྟ་སྟངས་འདྲ་བོ་ཅིག་ནོར་ནས་ཨ་ནི་དེ་གི་རྐྱེན་བྱས་ནས་ལུས་སྡུག་བསྔལ་ཡོང་བསྡད་མཁན་ཅིག་རེད་བ། ད་བདག་མེད་མངོན་སུམ་དུ་རྟོགས་ཚར་མཁན་གྱི་ཡི་གེ་ས་ཐོབ་པའི་བྱང་ཆུབ་སེམས་དཔའ་འདི་ཚོ་ཡིན་པས་ན་ང་ཚོ་ག་རེ་ཟ། དེ་སྲང་རེ་རེ་ནས་གཅེས་པར་གྱུར་བྱས་ཏེ་ཟེར་ནང་བཞིན་ཁོ་སྲང་ལུས་ལ་ཡ་སྲང་གང་གང་མ་བཏུབ་པ་ཡིན་ན་ཡང་དེ་ནས་བཟོད་པ་བསྒོམས་ནས་ཁོ་ལུས་ལ་སྡུག་བསྔལ་མེད་པ་བྱས་ནས་བཟོད་པ་སྒོམ་ཐུབ་ཀྱི་འདུག་བ། བྱས་ཙང་ད་ལུས་ཁོ་རང་གི་ངོ་བོའི་ཆ་ནས་ལུས་ཀྱི་སྡུག་བསྔལ་འདི་ཚོ་ཡོང་ཚོད་རེད་མི་འདུག་ལུས་ལ་སྡུག་བསྔལ་ཆེ་ཆུང་དེ་ཡང་སེམས་ཀྱི་རྣམ་རྟོག་གིས་ལུས་ལ་ཡ་ཅིག་ལྟ་སྟངས་ཅིག་གི་ཐོག་ནས་རེད་བ། ལྟ་སྟངས་ཅིག་གི་ཐོག་ནས་ཨ་ནི་སྡུག་བསྔལ་དེ་ཡོང་གི་ཡོད་འདུག་བ། ད་དེ་བྱེད་དུས་ཁོ་སྡུག་བསྔལ་མ་ཡོང་མི་ཡོང་ཟེར་གཙོ་བོ་དེ་སེམས་འདིར་ཐུག་བསྡད་གས། སེམས་འདིར་ཐུག་བསྡད་གས། རེད་བ། ད་ག་རེ་རེད་ཟེར་ན། འདི། ཡིད་ནི་ལུས་ཅན་མ་ཡིན་པས། སུས་ཀྱང་གང་དུའང་གཞོམ་མི་ནུས། ལུས་ལ་མངོན་པར་ཞེན་པས་ན། ལུས་ནི་སྡུག་བསྔལ་དག་གིས་གནོད། བརྙས་དང་ཚིག་རྩུབ་སྨྲ་བ་དང་། མི་སྙན་པ་ཡི་ཚིག་དེ་ཡིས། ལུས་ལ་གནོད་པར་མི་འགྱུར་ན། སེམས་ཁྱོད་ཅི་ཞིག་རབ་ཏུ་ཁྲོ། ད་དེ་ང་ཚོས་ཁོ་ཡིད་ཟེར་དེ་ང་ཚོ་ད་སོ་སོ་གི་སེམས་དེ་རེད་བ། ད་སེམས་དེ་ང་ཚོ་གཟུགས་ཅན་མ་རེད་བ་ཟེར་བ། འབྱུང་བཞི་རྡུལ་ཕྲན་ལས་བསགས་ནས་ཡར་གྲུབ་བཞག་པའི་གཟུགས་ཅན་གོང་བུ་དེ་འདྲ་གང་མ་རེད་བ། དེ་ཡིན་དུས་ཙམ་པ་ནས་ཕ་རོལ་པོ་གཞན་སུས་ཀྱང་ཨ་ནི་ག་རེ་ཟ། ཡུལ་དུས་གནས་སྐབས་གང་དུའང་དབྱུག་པ་དང་མཚོན་ལ་སོགས་པ་ཨ་ནི་བསྣུན་ནས་སེམས་དེ་གཞོམ་ཐུབ་ཀྱི་མ་རེད། སེམས་བཤིག་ཐུབ་ཀྱི་མ་རེད། སེམས་བསད་ཐུབ་ཀྱི་མ་རེད་ད་ང་ཚོ་ར། སེམས་དེ་སུ་གང་ཅིག་གིས་བསད་ཐུབ་ཀྱི་མ་རེད། གཅིག་རེད་བ། གཉིས་ནས་ང་ཚོ་འདི་ཚིག་རྩུབ་དང་མཐོང་ཆུང་དང་ཁྱད་གསོད་ག་ཚད་བྱས་ན་ཡང་སེམས་ཁོ་རང་བསྡད་ས་གཅིག་ལ་བརྟན་པོ་བསྡད་བསྡད་པ་ཡིན་ན་དེ་ཚོ་གིས་གནོད་ཁྱེད་ཀྱིས་གནོད་ཐུབ་ཀྱི་མ་རེད་སེམས་ལ། ད་ཁོ་དེ་གི་སེམས་ཁོ་རང་གི་ཡིད་མི་བདེ་སེམས་མ་སྐྱིད་པ་དེ་སེམས་ཁོ་རང་གི་རེ་དོགས་རྣམ་རྟོག་ཅིག་གི་རྐྱེན་བྱས་ནས་ཨ་ནི་ཚིག་དེ་ཚོ་ལབ་ཡོང་དུས་ཙམ་པ་ནི་ཁོ་གནོད་འགྲོ་གི་འདུག་ཨ། ད་དེ་ཡིན་དུས་དེ་ནས་ད་སེམས་དེ་ང་ཚོ་ཅིག་སེམས་ཁོ་རང་ལ་སྣང་བ་འགྲོ་ཡ་ཅིག་ང་ཚོ་གི་རྒྱུ་མཚན་ལྡན་པ་ཅིག་དང་སེམས་ཁོ་རང་དགའ་ཡ་ཅིག་བཟོས་ནས་ཨ་ནི་ཁོ་སེམས་དེ་ཚུར་བཀུག་ན་མ་གཏོགས། ཕྱི་ལོགས་ཀྱི་དབང་ཡོད་བཤད་ནས་སེམས་དེ་དུས་ནམ་ཡང་དབང་དུ་བསྡུ་ཐུབ་ཀྱི་མི་འདུག་བ། རེད་བ། ཁོ་ལུས་དེ་ད་བསྡུ་ཐུབ་ཀྱི་རེད། ལུས་དེ་ད་ཁོ་ཚུར་བཟུང་ནས་ཁོ་ཉེས་རྡུང་བཏང་ཡ་དང་། ཨ་ནི་ཅིག་ཁ་ནས་ཁས་ལེན་མང་པོ་ཅིག་བྱེད་བཅུག་གི་རེད་དེ། ཁ་ནས་ཁས་ལེན་གཞན་པ་ཅིག་བྱས་ན་སེམས་ནང་གཞན་པ་ཅིག་ཁོ་ཉར་བསྡད་ཡོད་རེད་བ། རེད་བ། དེ་དུས་ཁོ་ཕ་རོལ་པོའི་དགྲ་དེ་གིས་སོ་སོའི་དགྲ་བོ་ལ་ཚུད་པ་ཡིན་ན་ཡང་སོ་སོའི་སེམས་དེ་དུས་ནམ་ཡང་ཁོའི་དབང་དུ་བསྡུ་ཐུབ་ཀྱི་ཡོད་མ་རེད་དེ། སེམས་ཁོ་རང་ལ་དེ་ཁྱད་ཆོས་ཞེ་པོ་ཅིག་འདུག་བ། རེད་བ། འདི་རྦད་དེ་གསང་བ་རེད་བ། ད་གསང་བ་ནང་གི་གསང་བ་རེད་བ། དེ་རེད་བ། ཁྱད་ཆོས་ཞེ་པོ་ཅིག་འདུག་བ། ད་ལུས་ལ་སྡུག་བསྔལ། ལུས་ལ་སྡུག་བསྔལ། ད་ང་ཚོ་ཡིད་མི་བདེ་སེམས་མ་སྐྱིད་པ་ཡོང་ཡ་དེ། བྱས་ཙང་ག་ཡིན་ན། སེམས་ཁོ་རང་གི་བསམ་བློ་བཏང་སྟངས་ཅིག་ཁོ་འགྲིག་མ་འགྲིག་གི། བསམ་བློ་བཏང་སྟངས་ཅིག་གི་འགྲིག་མ་འགྲིག་གི་ཐོག་ནས་ཨ་ནི་རེ་དོགས་རྣམ་རྟོག་བྱུང་། དེ་གི་རྐྱེན་བྱས་ནས་སེམས་མ་སྐྱིད་པ་ཆགས་བསྡད་དགོས་མ་གཏོགས་ཅིག་གི། ཚིག་རྩུབ་དང་ཨ་ནི་འཕྱ་ལད་རྒྱག་ཡ་དང་དེ་ཚོ་ཚིག་དེ་གོ་བ་ཙམ་དེ་ཙམ་གྱིས་ཁོ་ཨ་ནི་སེམས་མ་སྐྱིད་པ་དེ་ཡོང་གི་ཡོད་མ་རེད་དེ། ང་ཚོ་དེ་འདྲ་ཅིག་ཡོང་ཡ་གི་སྣང་བ་ཤར་གི་འདུག་བ། ཁོ་གཏམ་མི་སྙན་པ་གོ་བ་ཙམ་གྱིས་ལམ་སང་ཅིག་བློ་མ་བདེ་ཡ་ཅིག་རེད་བ། ཁོ་ང་ལ་དེ་འདྲ་ཅིག་ལབ་ཤག་ཁོས་ང་དེ་འདྲ་སྡུག་ཅག་ཏུ་ལབ་དགོས་ཨེ་ཡོད་ན་བསམ་བསམ་འདྲ་ཞིག་རེད་བ། ཅིག་ཁྱད་མཚར་ཞིག་འདུག་སེམས་པ་ལམ་སང་མར་ཟག་འགྲོ་གི་འདུག་བ། ཟག་འགྲོ་ཡ་དེ་སོ་སོ་གི་སེམས་དང་པོ་ཉིད་ནས་ཁོ་ཕ་གི་ལ་ཉར་སྟངས་དེ། སེམས་བཞག་ས་དེ་ཁོ་ནོར་འཁྱོག་ཅིག་ལ་བཞག་བསྡད་ཡོད། ཁོ་ནོར་འཁྱོག་ཅིག་ལ་བཞག་བསྡད་ཡོད་དུས་དེ་ནི་དཀའ་ངལ་དེ་འཕྲད་ཡོང་དགོས་ས་རེད་བ། ཁོ་སེམས་བཞག་ས་གི་ཁྱད་པར་རེད་ཟེར་བ། སེམས་བཞག་ས་གི་ཁྱད་པར་རེད་ཟེར་བ་དེ། ད་ང་ཚོ་འདི་སོ་སོ་གི་སེམས་དེ་ཆེ་མཐོང་ཡོད་ས། གཞན་གྱི་བརྩི་བཀུར་བྱེད་དགོས་ས། རེད་བ། ཨ་ནི་པས་ཅིག་རྙེད་པ་དང་བཀུར་སྟི་དང་དེ་འདྲ་གི་ཡ་ཁོ་ཕ་གི་རེ་བ་ཆེན་པོ་བརྒྱབ་ནས་མི་མདུན་ལ་ཕ་གི་ཕར་ཅིག་ཁོ་ངོ་སོ་ཐོན་པ་ཅིག་དང་གཟེངས་སུ་ཐོན་པ་རེ་བ་ཅིག་ཁོ་དོན་དགོས་ཡ་གི་ང་རྒྱལ་དང་དེ་འདྲ་གི་ཁོ་རེ་བ་ཆེན་པོ་ཡོད་ན། ད་འདི་ཕ་གི་ལ་ཚོགས་པ་དེ་འདྲ་སླེབས་སོང་ན་སོ་སོ་རྐུབ་བཀྱག་ར་དེ་ཡག་ཙམ་ཅིག་མ་སླེབས་ན། མ་སི་དེ་བ་ལྷག་འདུག་ན། རེད་བ། ཁོ་ཚོགས་ཐེངས་དེ་ལ་ཁོ་སྐྱིད་པོ་ཡོང་དགོས་མ་རེད་ད། ང་དང་དངོས་གནས་ཅི་ད་ཡ་ཚ་རེད་བ་བསམ་བསམ་དྲན་གོ་ར། ང་ད་ཏོག་ཙམ་ཡ་ཚ་རེད་ད་དངོས་གནས་ཡིན་ན་ད་ཧམ་པ་ཆེ་ཆུང་རེད་འདུག་བ་ཟེར་ཅིག་འདུག་མི་ཚེ་ཧམ་པ་ཆེ་ཆུང་རེད་ད་འདི་ཚོ་ག་གེ་མི་ཤེས་ཚུལ་ཡི་གེ་བསྡད་བསྡད་འདུག་བ། རེད་བ། ཁོ་སེམས་ནང་བསམ་གོ་བར་ད་འདྲ་མི་འདྲ་རྣམ་རྟོག་ཤར་བསྡད་གོ་ཁོ་འདི་དེ་རིང་འདི་ཁོ་སྐྱིད་པོ་ཡོང་གོ་མ་རེད། ད་དང་པོ་ཉིད་ནས་ཁོ་སོ་སོ་དམན་ས་སོང་ནས་དངོས་གནས་དུ་བ་ཅིག་ཡ་ད་འགྲིག་ཅིག་ཁོ་རང་མཐའ་དུ་བ་ཅིག་ཡ་ཕྱུག་ཏུ་བྱུང་ནས་ད་ལྷ་རབ་ཡིན་བསམ་བསམ་འགྲོ་སོ་སོ་ཉམ་ཆུང་བྱས་ནས་དེ་བཟུང་བ་ཡིན་ན་ཁོ་ག་པར་བསྡད་བྱས་ན་ཁོ་སྐྱིད་པོ་ཡོད་རེད་ད་ཁོ། རེད་བ། དཀྱིལ་མ་དུ་བ་སླེབས་ན་ཁོ་ཐོག་ཐག་ཆོད་རེད་ད། དྲན་སྐུལ་སླེབས་དགོས་མ་རེད། དཀྱིལ་མ་སླེབས་ན་ཐོག་ཐག་ཆོད་རེད། ད་མཐའ་དུ་བ་ཅིག་ཆུང་ན་ཡང་ཁོ་པའི་དང་པོ་ཉིད་ནས་ཁོ་སེམས་དེ་ཡག་པོ་ཅིག་བཞག་ཤེས་ཡོད་རེད་བ། བཞག་ཤེས་དུས་ཁོ་སྐྱིད་པོ་ཡོད་ལྷོད་ལྷོད་ཡོད་རེད་ཁོ་རེད་བ། ཡི་གེ་བསྡད་ཡང་ཚུར་བགྲོ་གླེང་འདྲ་ཚོགས་ན་ནི་ཟ་ཡ་ནི་གཅིག་པ་རེད་ཤག་ཁོ་འཐུང་ཡ་ནི་གཅིག་པ་རེད་ཤག་རྐུབ་བཀྱག་ཁ་ཤས་ཤིག་གང་ལ་ཡ་ཡོད་མ་ཡོད་ཤི་ར་ཤི་ར་རེད་བ། ཁོ་ཡིན་ནི་མ་བཏང་ན་དེ་ནི་ཡ་བཏང་ན་ཁྱད་ཤི་ར་ཡོད་མ་རེད། ཁོ་ཡ་མ་ཟེར་ཡ་དེ་ལྟོས་གྲུབ་རེད་བ། སོ་སོ་དྲན་གོ་ཡོད་བསམ་ན་འགྲིག་གོ་རེད། དེ་ད་ང་ཚོ་དེ་ཁོ་ཡིན་ནི་མ་བཏང་ང་ཞིག་ད་ཁོ་དེ་སྐད་ཆ་ངེས་ཅན་མ་རེད། དེ་ད་ང་ད་བ་དེ་དེ་བསམ་ནས་སོ་སོ་དང་པོ་ཉིད་ནས་ཁོ་སེམས་དེ་རེ་དོགས་སྐྱེ་ཡ་གི་དེ་ན་རྣམ་རྟོག་ནང་བཞག་དེ་ཡོད་རེད་བ། ཁྱོད་ཚོ་བཞག་ས་མ་ཤེས་ན་དེ་ནི་ཡིད་མི་བདེ་དེ་སྐྱེ་དགོས་ཡོད་རེད་ཟེར་ད་དེ་རེད། མ་གཏོགས་ཅིག་གི་མི་དགེ་འོག་ལ་རྐུབ་བཀྱག་མཐའ་དེ་ལ་བསྡད་ནས་ཡིད་མི་བདེ་སྐྱེ་དགོས་མ་རེད་ང་ཚོ། ཁོ་རྐུབ་བཀྱག་དམའ་དྲགས་ནས་བསྡད་མ་རེད་ཟེར་དགོས་ད། ད་དེ་འདྲ་ཡིན་དུས་ང་ཚོ་དྲན་གོ་གོ་དེ་ཡག་པོ་འདུག་བ། གོ་གོ་དེ་ཡང་ག་བ་དེ་འདྲ་ཚང་མ་གོ་གོ་ཞིག་དེ་དྲན་གོ་ཡོད་མ་རེད་བ། གོ་གོ་དྲན་ལ་དྲན་གོ་མེད་ཟེར་གོ། ད་ང་ཚོ་མ་འཁྱམ་ན་གོ་གོ་བྱེད་བསྡད་ཡ་རེད། མ་གཏོགས་གང་ཡིན་ཟེར་ན་དྲན་གོ་བསྡད་མཁན་དེ་ལ་འཚང་ཁ་ཡོད་རེད་བ། ཁོ་གོ་གོ་བསྡད་བྱས་ན་ག་བ་དེ་ན་བསྡད་ཟེར་བ། ཅོག་ཙེ་གོ་གོ་ཞིག་སོགས་དེ་མཐའ་ལ་གོ་གོ་བྱེད་བསྡད་ཡ་རེད། དེ་སྐྱིད་པ་མེད་འགྲོ། དེ་ད་ང་ཚོ་རྟགས་ལས་ཡི་གེ་ལས་སེམས་མ་སྐྱིད་པ་དེ། སེམས་མ་སྐྱིད་པ་དེ་ཡིད་མི་བདེ། ཡིད་མི་བདེ་ཨ་ནི། ཨ་ནི་ག་རེ་ཟ། ཡིད་མི་བདེ་དེ་ཨ་ནི། མི་འདོད་པ་བྱེད་པ་དང་རང་གི་འདོད་པ་ལ་གེགས་བྱེད་པ་ཟེར་ལབ་དགོས་རེད་བ། ད་ད་ལྟ་དེ་ཁོ་དྲན་ཐག་མ་ལྷག་ཡ་དེ། ཧམ་པ་ཆེ་ཆུང་འདྲ་བོ་བྱས་ནས་ཅིག་ཁོ་ཟེར་བསྡད་འགྲོ་ཡོད་ན་འདྲ་ག་ཡིན་ན་ད་ཡ་དེ་བྱས་རེད་བ། དེ་བྱེད་དུས་ཙང་ནས་ཁོ་དེ་སོ་སོ་གི་འདོད་པ་ནང་བཞིན་འགྲོ་གི་ཡོད་མ་རེད། ག་ཡིན་ཟེར་ན་སོ་སོ་ཡ་ཡ་ཟེར་ཡ་དེ་བསྡད་ཡ་འདོད་པ་ཡོད་རེད་བ། རེད་བ། རེད་བ། ཁོ་ཆོ་མེད་ཀྱི་བྱེད་འདོད་ཆེ་སོ་སོ་ཡ་བསྡད་འདོད་ཡོད་པ་བྱས་ཨ་ནི་ཕ་གིར་སླེབས་དུས་དེ་ཏག་ཏག་མ་བྱུང་མི་གའི་གྲལ་མཐའ་ལ་མར་ལྷག་རེད་བ། ད་སྔས་མ་དེ་བ་ཟ་དེ་བ་ལས་དང་པོ་ཚུད་ཡོང་དུས་ད་མཁན་པོ་དེ་ཚོ་ད་སྨོན་ལམ་འདྲ་བོ་ཅིག་ཚོགས་ནས་ད་གྲྭ་ཚང་རྒན་གཞོན་འདྲ་བོ་ཅིག་ཏོག་ཙམ་ཐུག་ཡོད་ས་རེད་ཁོ་ཚོ། གྲྭ་ཚང་མཁན་པོ་ག་གེ་ད་དྲན་གོ་བསྡད་དགོས་རེད་ད་རེད་བ། སྨོན་ལམ་ཆེན་མོ་ཚོགས་དུས་བ་ཟ་རེད་ད་མཁན་པོ་ག་གེ་དྲན་གོ་བསྡད་ཟེར་དུས་ད་ཁོ་རང་ཚོ་གྲྭ་ཚང་དང་པོ་བྱུང་རིམ་དང་ཅིག་མང་པོ་ཅིག་ཡོད་ས་རེད། མཁན་པོ་ཅིག་དྲན་གོ་བསྡད་དུས་མཁན་པོ་འོ་དེ་བསྡད་དེ་ཡར་ཤབ་ནས། ག་ལེ་ཡར་བྲོས་འགྲོ་ནས་དེ་རྟགས་དེ་ལ་ཡར་དྲན་བསྡད་དེར་ཟེར། ད་དེ་འདྲ་བསྡད་ན་རེད་བ། ད་ཆེ་བ་ཞེ་དྲག་མི་འདུག་བ་རེད་བ། ད་ཕྱི་ནང་ཁོ་ཅིག་མ་ཅིག་བསྡད་བཞག་འགྲིག་གི་རེད་བ། ཡིན་ནའི་ཁོ་གྲྭ་ཚང་གི་ཁོ་མིང་འདྲ་བོ་ཅིག་འཁྱེར་འགྲོ་དུས་ཙམ་ནི་ཁོ་རང་ཅིག་རེ་དགོས་ས་མ་རེད་ཡང་། ག་རེ་ཟ། འོ་ད་དེ་འདྲ་བོ་རེད། བ་བ་འོ་ལ་མ་བསྡད་བཞག་ན་འགྲིག་གི་འདུག་ཞེ་དྲག་ཁྱད་པར་མི་འདུག་རེད་བ། ད་ཐ་དད་པ་ལྷག་སོང་ན་གཏམ་ཡིན་ན་རྐུབ་བཀྱག་ཡར་མགོ་དེ་བ་ཡར་ཁྱེར་ནས་ཡར་བསྡད་དེ་འདྲ་ཉེན་ཁ་ཡོད་རེད། ད་ཁོ་ད་སོ་སོ་སོ་ཡར་ཁྱེར་འགྲོ་དེ་ན་ཚོ་བོ་ཞིག་ཡོད་རེད་དེ། མི་ཡར་བསྡད་སོང་ལབ་པ་མ་གཏོགས་སོ་སོ་སོ་དྲན་གོ་འདུག་མ་བསྡད། ད་དེ་སོ་སོ་ཨ་ནི་ཡང་ན་ཞིག་ཤག་ལ་ཁྲི་མཐོ་པོ་ཅིག་དེ་ག་བསྡད་ན་འགྲིག་གི་འདུག་ཨ་ནི། སོ་སོ་རང་དབང་རེད་བ། ད་དེ་ཁྱད་པར་མི་འདུག་དེ་ཁྱད་པར་མི་འདུག་རོ། ད་ད་ལྟ་ང་ཚོ་འདི་གི་ག་རེ་སོང་སོང་། ག་རེ་བཤད་དུས་ང་ཚོ་འདི་ལྟ། སེམས་ཀྱི་སྡུག་བསྔལ། སེམས་ཀྱི་སྡུག་བསྔལ་ཡིད་མི་བདེ་དེ་སེམས་ཀྱི་རྣམ་རྟོག་གི་རྐྱེན་བྱས་ཏེ་བཟོ་སྟངས་དེ་ང་ཚོ་ཅིག་བཤད་ཁ་བྱེད་དགོས་ད། ད་ལུས་ལ་སྡུག་བསྔལ་ཆེ་ཆུང་ཟེར་ཡ་དེ་ཡང་ཨ་ནི་སེམས་ཀྱི་ལུས་མངོན་པར་སྲེད་ཞེན་ལུས་ལ་མངོན་པར་ཞེན་པའི་སྲེད་ཞེན་དང་བདག་བཟུང་ག་ཚད་ཆེན་པོ་ཡོད་ན། ཨ་ནི་དེ་གི་རྐྱེན་བྱས་ནས་ཨ་ནི་ལུས་ལ་ཁོ་རྣམ་རྟོག་གི་འདྲ་མི་འདྲ་གི་རྐྱེན་བྱས་ནས་ལུས་ལ་གནོད་པ་དེ་གི་མང་ཡོང་གི་ཡོད་རེད། རེད་བ། ད་སེམས་ལ་ང་ཚོ་རེ་དོགས་རྣམ་རྟོག་ག་ཚད་མང་ཡོད་ན་མི་མ་ཡིན་གྱི་གནོད་པ་དེ་ག་དེ་འདྲ་བྱས་ནས་མང་ཡོང་གི་ཡོད་ས་རེད་བ། ལྷ་གི་གནོད་ཡ་དང་གཞི་བདག་གི་གནོད་ཡ་དེ་ག་དེ་མང་ཡོང་གི་ཡོད་ས་རེད་དེ། རེད་བ། ད་འོག་མ་དེ་གས་ག་རེ་གསུང་གི་འདུག་ཟེར་ན། ད་ བརྙས་བཅོས་ཀྱི་ཚིག་སྨྲ་ཡ་དང་ཨ་ནི་ཅིག་ལྐུགས་པ་ལ་སོགས་པ་གི་ཚིག་རྩུབ་སྨྲ་ཡ་ལ་སོགས་པ་དང་ཨ་ནི་ལྐོག་ཏུ་མི་སྙན་པ་བརྗོད་པ་ཚིག་དེ་ཚོ་གིས་ཨ་ནི་ཁྱེད་རང་ལུས་ལ་ག་གེ་ཅིག་གནོད་ཀྱི་མི་འདུག་ཨ་ཟེར་བ། ལུས་ལ་ནི་ག་གེ་ཅིག་དེ་གི་སྤུ་ཙམ་གནོད་ཀྱི་ཡོད་མ་རེད་ད། རེད་བ། ད་དེ་བྱེད་དུས་ཨ་ནི་ལུས་ལ་གནོད་པའི་རྒྱུ་མཚན་བྱས་ནས། ལུས་ལ་གནོད་པའི་རྒྱུ་མཚན་བྱས་ནས་ཨ་ནི་ག་ཡིན་ན་དེ། ཁྱེད་རང་གི་སེམས་དེ། ཁྱེད་རང་གི་སེམས་དེ་ཨ་ནི་ག་རེ་བྱས་ནས་ཁོ་ཕ་གི་ཁྲོ་རིག་གི་རེད་དེ་ཁྲོ་རིག་ཡ་ཁོ་རང་མི་འདུག་ཨ། རེད་བ། དེ་ཚོ་གིས་ཨ་ནི་ལུས་ལ་རྩ་བ་ཉིད་ནས་གནོད་ཀྱི་མི་འདུག་ཨ། རེད་བ། གསལ་པོ་རེད་བ། ལུས་ལ་གནོད་ཀྱི་མེད་པ་དེ་གསལ་པོ་རེད་བ། དེ་ནས་ད་ཡང་འདི་གི་ལུས་ལ་ད་གནོད་ཀྱི་ཡོད་མ་རེད། བདེན་པ་རེད། ཡིན་ན་ཡང་དེ་ནས་ག་རེ་ཟ། ཁོ་ཁོང་ཁྲོ་དེ་ཟ་དགོས་རེད། གང་ཡིན་ཟེར་ན་གཞན་དག་བདག་ལ་མི་དགའ་བ། དེ་ནི་ཚེ་འདི་བ་ཚེ་གཞན་ལ། བདག་ལ་ཟ་བར་མི་བྱེད་ན། བདག་ནི་ཅི་ཕྱིར་དེ་མི་འདོད། རེད་དེ། དེ་ཁོས་ཀྱིས་ང་ལ་ཡ་ཚིག་རྩུབ་སྨྲ། བརྙས་བཅོས་བྱས། མི་སྙན་པའི་གཏམ་དེ་སྒྲོག་བསྡད་ན། དེ་ནས་ང་རང་གི་ལ་དགའ་པོ་ཡོད་མཁན་གྱི་མི་ཞིག་ག་ཡིན་ན་གཞན་དག་དེ་ཚོ་ང་ལ་མི་དགའ་བ་ཆགས་འགྲོ་གི་རེད། རེད་བ། ཁོ་ཚོ་ང་ལ་མི་དགའ་བ་ཆགས་འགྲོ་གི་རེད། ཁོ་ཚོའི་སེམས་ལ་དཀའ་ངལ་བཟོ་གི་རེད། འདི་ཚོ་ཤེས་དགོས་རེད་ད། རེད་བ། ཁོ་ཚོ་ང་ལ་མི་དགའ་བ་ཆགས་འགྲོ་གི་རེད་བ། ད་གཞན་དག་མི་གཞན་པ་དེ་ཚོ་ནི་ཁྱོད་རང་ལ་ནམ་རྒྱུན་དགའ་པོ་བྱེད་མཁན་མི་དེ་ཚོ་ནི་མི་དགའ་བ་ཆགས་ཡ་དང་ཡང་མིན་ན་བག་མ་འདྲ་པོ་དེ་ཚོ་ཡང་ཅིག་བྱས་ན་མི་དགའ་བ་ཆགས་སྲིད་རེད་བ། མི་སྡུག་ཅག་ལབ་ན་ཁ་ཤས་ཁོ་ཡང་ཏོག་ཙམ་མི་དགའ་བྱེད་ཀྱི་འདུག་ཁོ་འཇིག་རྟེན་ཟེར་ཡ་དེ་དྲག་པོའི་རྗེས་སུ་འགྲོ་གི་ཡོད་རེད་བ། ཁོ་སྡུག་ཅག་ཞེ་པོ་ཅིག་ཡིན་ས་བསམ་འགྲོ་གི་འདུག་བ། བྱས་ཙང་ད་དེ་ཙམ་གྱིས་དེ་ཙམ་བྱས་པ་འདི་གིས་ཨ་ནི་ཚེ་འདི་དང་ཨ་ནི་ཚེ་གཞན་དེ་སྐྱེ་བ་ཕྱི་མ་རྣམས་སུ་སོ་སོ་ལ་ཨ་ནི་སྡུག་བསྔལ་བ་སྐྱེ་བྱེད་ཀྱི་མི་འདུག་བ་ཟེར་བ། ཁོ་གཞན་པ་དེ་གིས་ཁྱོད་ལ་ཚིག་རྩུབ་སྨྲ་བ་ལ་སོགས་པ་བརྙས་སྨོད་བྱེད་པ་ལ་སོགས་པ་དེ་དག་ལ་བརྟེན་ནས་གང་ཟག་གསུམ་པ་དེ། གང་ཟག་གསུམ་པ་དེ་ཁྱེད་རང་ལ་མི་དགའ་བ་ད་ཡོང་མདོག་ཁ་པོ་རེད། བྱུང་བ་ཡིན་ན་ཁོ་མི་དགའ་བ་བྱུང་བ་དེ་གིས་ཁྱེད་རང་ལ་ཨ་ནི་ག་རེ་རེད། དཀའ་ངལ་སྐྱེ་མི་འདུག་བ་ཟེར་བ། དཀའ་ངལ་སྐྱེ་མི་འདུག་བ་ཟེར། ཁྱོད་ལ་ཨ་ནི་ཚེ་འདི་གི་ཚེ་འདི་ལ་ལུས་སེམས་གཉིས་ལ་ཁྱེད་གནོད་ཀྱི་ཡོད་མ་རེད། སྐྱེ་བ་ཕྱི་མ་ལ་འདི་གི་གནོད་པ་སྐྱེ་བྱེད་ཀྱི་མི་འདུག་བ། དེ་ཡིན་དུས། བདག་ནི་ཅི་ཕྱིར་དེ་མི་འདོད། གཞན་མི་དགའ་བ་བྱེད་པ་དེ་ཁྱོད། གཞན་དེ་མི་དགའ་བ་བྱེད་འགྲོ་ས་རེད་བསམ་ནས་རེ་དོགས་ཤིག་སྐྱེ་དགོས་རེད་བ། དེ་ལ་ཨ་ནི་མི་འདོད་པ་བྱས་ནས་ག་རེ་བྱས་ནས་ཁྱོད་ཁོང་ཁྲོ་ཟ་གི་ཡོད། ཁོང་ཁྲོ་ཟ་གི་ཡོད་ཟེར་བ། བདག་ནི་ཅི་ཕྱིར་དེ་མི་འདོད་དེ། འདོད་རིགས་ཀྱི་རེད་བ་ཟེར། སྐད་མི་འདུག་བ་ཟེར་ཁོ་ལ། རྣམ་སྨིན་བཏང་བཞག་འགྲིག་འདུག་བ་ཟེར་ཏེ། ཡང་མིན་ན་དེ་བཏང་སྙོམས་འདྲ་པོ་བཞག་བྱས་ནས་འགྲིག་གི་འདུག་བ་ཟེར། ད་ཁོ་འདི་ནི་མ་སེམས་ནང་ལ་ཡོད་པའི་རྡོག་རྡོག་དེ་འོག་ལ་མར་ཐོན་ཡོང་གི་འདུག་བ། རྙེད་པའི་བར་ཆད་བྱེད་པའི་ཕྱིར། གལ་ཏེ་འདི་དག་མི་འདོད་ན། བདག་གིས་རྙེད་པ་འདི་འདོད་ཅིང་། སྡིག་པ་དག་ནི་བསྟེན་པར་བྱེད། ད་དགྲ་འདི་ཚོ་གིས་ང་ལ་ཨ་ནི་དོན་མེད་ཀྱི་རྙོག་དྲ་བཟོས་ནས་བརྙས་བཅོས་བྱས། ཨ་ནི་ཚིག་རྩུབ་སྨྲ། མི་སྙན་པའི་གཏམ་སྒྲོག་པ་དེ་གིས་ཨ་ནི་ཕ་གི་ལ་མི་གཞན་པ་འདི་ཚོ་ང་ལ་མི་དགའ་བ་མང་པོ་ཆགས། ང་ལ་མི་དགའ་བ་མང་པོ་ཆགས་པ་དེ་གི་རྐྱེན་བྱས་ནས་ང་ལ་ཨ་ནི་རྙེད་པ་དང་བཀུར་སྟི་འདི་ཚོ་ཡོང་སྒོ་དེ། ཡོང་སྒོ་དེ་ལ་གནོད་འགྲོ་གི་འདུག་ཟེར་བ་ད། རེད་བ། ད་ང་ཚོ་ཡི་གེ་རྟགས་ལ་ཨ་ནི་འདོད་པ་ལ་གེགས་བྱེད་པ་བཞི་ཡོད་པ། འདོད་པ་ལ་གེགས་བྱེད་པ་བཞི་ནང་གཅིག་དེ་རེད་བ། རྙེད་པ་ཡོང་ཡ་ལ་གེགས་བྱེད་ཡ་དེ་ཡིན་པ། ཁོ་ཚོ་གིས་རྙེད་པ་ཡོང་ཡ་ལ་བར་ཆད་བྱེད་ཀྱི་འདུག་བ། དེ་ཡག་པོ་མི་འདུག་བ་ཟེར་བ་ད། ང་ལ་དེ་རྙེད་པ་དགོས་རེད་བ་ཟེར་དགོས་རེད་མེད། རེད་བ། དེ་ཐུག་ས་ཅིག་དེ་ཐུག་དགོས་རེད་ད། དངོས་གནས་དེ་ཐུག་དགོས་རེད། རྙེད་པ་འདིར་བར་ཆད་བྱེད་ཀྱི་འདུག་བ། ད་བརྙས་བཅོས་ལ་སོགས་པ་བྱེད་པ་དེ་ཚོ་གིས་ངས་ཨ་ནི་རྙེད་པ་ཡོང་ཡ་ལ་ཁོ་བར་ཆད་བྱེད་པ་ཡོང་སོང་ཙང་ནས་ཨ་ནི་ང་མི་དགའ་བ་ཡོང་གི་འདུག་ཁོ་ལ་ཁོང་ཁྲོ་ཟ་ཡོང་གི་འདུག་ད་དེ་ཡིན་སོང་ཙང་ནས་ཨ་ནི་ཚིག་རྩུབ་སྨྲ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན་གཞན་དག་བདག་ལ་མི་དགའ་བ་བྱེད་པ་དེ་ང་འདོད་ཀྱི་མི་འདུག་ཟེར་རོ། རོ། ང་ལ་མི་དགའ་བ་བྱེད་མཁན་དེ་མང་པོ་ཡོད་ན་ང་དེ་དགའ་གི་མི་འདུག་ང་དེ་འདོད་པ་མི་འདུག་གང་ཡིན་ཟེར་ན་ང་རང་གི་ཁེ་ཕན་ལ་རྙེད་པ་ཡོང་ཡ་ལ་ཁེ་ཕན་དེར་གནོད་ཡོང་གི་འདུག་བར་ཆད་བྱེད་ཀྱི་འདུག་ད་རྙེད་པ་ཡོང་ཡ་ལ་བར་ཆད་ད་ཏོག་ཙམ་བྱེད་ཀྱི་ཡོད་ཀྱི་རེད་ཟེར་མཁན་འདྲ་བོ་ཅིག་རེད། ཚིག་རྐང་གཉིས་པ། ཚིག་རྐང་ཐ་མ་གཉིས་དེ་གི། རེད་དེ་འདི་ལ་སྙིང་པོ་གང་ཡང་ཡོད་མ་རེད་བ་ཟེར། བདག་གིས་རྙེད་པ་འདི་འདོད་ཅིང་། ཁྱོད་ལ་རྙེད་པ་མང་པོ་ཅིག་བྱུང་ནས་རྙེད་པ་དེ་ཚེ་འདི་ལ་ཁོ་ཅིག་ཉག་ཉག་ཉག་སོ་སོ་ནས་ཁོ་ད་རིང་པོ་མི་ཐོགས་པར་ཁོ་བཞག་ཡ་རེད་བ། དོར་ཡ་རེད་བ་ཟེར། དེ་ནས་རྙེད་པ་ལ་བར་ཆད་བྱེད་དགོས་འདུག་ཟེར་ནས་ཁྱེད་རང་ཨ་ནི་ཁོང་ཁྲོ་ཟ་བ་ཡིན་ན། ཁོང་ཁྲོ་ཟ་བ་ཡིན་ན་ད་སྡིག་པ་དག་ནི་ཨ་ནི་ཤེས་རྒྱུད་ལ་ཁོ་བརྟན་པོ་བྱས་ནས་མུ་མཐུད་ནས་གནས་ཡོང་གི་འདུག་བ། ཨ་ནི་ཁོང་ཁྲོ་ཟ་བ་ཡིན་ན་ད་དགེ་རྩ་ནི་འཇོམས། སྡིག་པ་ནི་ཁོ་ཤེས་རྒྱུད་ལ་བརྟན་པོ་གནས་པ་བྱེད་ཀྱི་འདུག་བ། འདི་ཁོ་ཁེ་དང་གྱོང་ཁོ་གདམ་ག་བརྒྱབ་པ་ཡིན་ན་ཁོ་རྙེད་པ་དེ་བཏང་བཟོད་པ་སྒོམ་དགོས་ཡ་ཆགས་བསྡད་མི་འདུག་བས་ཟེར་བ། དེ་ད་འདིར་གདམ་ག་སླེབས་ཀྱི་འདུག་བ། ད་བདག་ནི་དེར་ནི་ཤི་ཡང་བླའི། ལོ་ཚོད་ཡུན་རིང་གསོན་མི་རུང་། ད་ལྟ་ཡུན་རིང་གནས་གྱུར་ཀྱང་། འཆི་བའི་སྡུག་བསྔལ་དེ་ཉིད་ཡིན། ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཁོ་ཆགས་སྡང་བྱས་ནས་སེམས་ཆགས་སྡང་བྱས་ནས་སོ་སོའི་རྙེད་པ་ཡོང་ཡ་ལ་ཐབས་ཤེས་དེ་འདྲ་བྱས་བཞག་པ་ཡིན་ན་དུས་ཚོད་དྲང་དེ་ཕལ་ཆེར་ལོག་འཚོ་ཆགས་འགྲོ་གི་ཡོད་ས་རེད། དེ་ནི་ལོག་འཚོ་སྐད་ཆ་སླེབས་ཀྱི་འདུག་བ། ད་སོ་སོའི་ཆོས་དང་མཐུན་པ་བྱས་ནས་མི་གི་ཁོ་ཆོས་དང་མཐུན་པའི་འཚོ་བ་སྦྱར་བཞག་དེ་གས་དེ་ཆོས་མཐུན་གྱི་འཚོ་བ་ཆོས་དང་མཐུན་པའི་བྱས་ནས་ཆོས་དང་མཐུན་པའི་འཚོ་བ་བྱུང་བ་དེ་ལོག་འཚོ་ཆགས་ཀྱི་ཡོད་མ་རེད་རོ། ད་དེ་ཁོ་ཉུང་ཉུང་ཅིག་བྱུང་བ་ཡིན་ན་ཡང་འགྲིག་གི་འདུག་རོ། ཉུང་ཉུང་ཅིག་བྱུང་ན་ཁོ་དགོས་ཚོད་ཅིག་ཁོ་བྱུང་ན་འགྲིག་གི་འདུག་ད་དེ་ལོག་འཚོ་བྱས་ནས་མགོ་བདེ་དྲན་རྒྱུ་བྱས་ནས་དངུལ་མང་པོ་ཅིག་བཟོས་རོ། ད་དེ་འདྲ་བྱས་པ་ཡིན་ན་དུས་ཚོད་ལོངས་སྤྱོད་པ་ཡིན་ན་ཡང་སེམས་ཕུགས་ཕུགས་དེ་ལ་ཞེ་དྲག་ཅིག་བདེ་པོ་ཡོད་ས་མ་རེད། ཁོ་ངོ་གནོང་དགོས་ཆགས་བསྡད་ཡོད་རེད་བ། དཔེར་ན་རྐུན་མ་ཇག་པ་རྒྱག་རྒྱུ་དངུལ་དེ་ཚོ་དྲངས་ཏེ་ཟ་མཁན་དེ་ཚོ་སེམས་ཕུགས་ཕུགས་དེ་ལ་ཁོ་ཚོ་སྐྱིད་པོ་མེད་ཐག་ཆོད་རེད་དེ། རྒྱ་གར་ཁ་ཤས་ལབ་གི་འདུག་ང་ཚོ་སྐྱོ་པོ་ཡིན་ཟེར་བ། སྔོན་ན་ཐིགས་པ་བརྒྱབ་ནས་ཨ་ནི་ཕྱི་གསལ་ནང་གསལ་བྱས་ནས་ང་ཚོ་སྡུག་དཀའ་ལས་བརྒྱབ་ནས་ཞིང་ཁ་བཏབ་གི་ཡོད། ཁང་པ་རྒྱག་གི་ཡོད། དངོས་གནས་རྔུལ་ཆུ་ཐིགས་པ་བསགས་ནས་ང་ཚོ་ལྟོ་ཟ་གི་ཡོད། ང་ཚོ་ལ་འདི་དཔའ་བོ་ཡོད་ཟེར་གོ་རེད། དཔོན་པོ་ཁ་ཤས་ཁོ་ཚོ་གིས་ལྐོག་ཟ་རུལ་སུངས་བྱས་ནས་ཨ་ནི་མི་མང་གི་དེ་ཟ་ཁྲག་འཐུང་ཚང་མ་ཡར་འཇིབ་ནས་ཨ་ནི་ཁང་པ་རྫིག་པོ་བརྒྱབ་ནས་སྐྱིད་པོ་དེ་ག་བྱེད་ཀྱི་འདུག་བ་ཟེར་བ། དེ་གས་འདུག་བས་ཟེར་ད་རོ། མི་མང་མདུན་ལ་ངོ་གནོང་དགོས་ཀྱི་ལས་ཀ་རེད་ཟེར་ཏེ་སེམས་ཕུགས་དེ་ལ། ང་ཚོ་དེ་འཚོ་བ་ཞེ་དྲག་ཡག་པོ་མེད། ཡིན་ན་ཡང་སེམས་པ་སྐྱིད་པོ་དང་ང་ཚོ་དཔེ་ཕྱི་གསལ་ནང་གསལ་བྱས་ནས་རྔུལ་ཆུ་ཐིགས་པ་བསགས་ནས་ཨ་ནི་ང་ཚོ་གི་འཚོ་བ་སྐྱེལ་གི་ཡོད་ཟེར་བ། རྒྱ་གར་དེ་ཚོ་དཔེ་སྙིང་རྗེ། དངོས་གནས་རྦད་དེ་ཕ་སོ་སོ་ལྟོ་གོས་དོན་དག་ལ་ཕ་དངོས་གནས་ལས་ཀ་ག་རེ་བྱེད་དགོས་ན་ཡང་དཔེ་དངོས་གནས་གཙང་བཙོག་མེད་པ་དངོས་གནས་རྒྱ་ནས་བྱས་བཞག་གི་འདུག་ཁེ་ལ་ད་དེ་ཚོ་ག་རེ་བྱེད་གོང་མ་ལ་ཤུ་གོང་མ་ག་ཡིན་ན་ཐུག་ག་ཡིན་ན་ཆ་སྙིང་རྗེ་བྱེད་འགྲོ་གི་འདུག་བྱེད་ཀྱི་འདུག་རོ། དེ་ཚོ་སོ་སོ་གི་མི་སོ་སོ་འཚོ་ཐབས་ལ་སྤོབས་པ་བྱེད་དགོས་རེད། ཁོ་དྲང་བདེན་གྱི་འཚོ་བ་ཡིན་ལབ་དགོས་རེད། ད་ང་ཚོ་དེ་ལོག་འཚོ་བྱས་ནས་ཁོ་ཅིག་ཟོག་རྫུན་འདྲ་པོ་བཤད། མངོན་ཤེས་མེད་ན་ཡང་མངོན་ཤེས་ཡོད་མདོག་མདོག་རྫུ་འཕྲུལ་མེད་ན་ཡང་རྫུ་འཕྲུལ་ཡོད་མདོག་མདོག་བྱིན་རླབས་མེད་ན་ཡང་བྱིན་རླབས་ཞིབ་གནང་རྒྱུ་ཡོད་མདོག་མདོག་བྱས་ནས་ཨ་ནི་རོ། ཟོག་རྫུན་བྱས་ནས་ཨ་ནི་ཟོག་རྫུན་འཁྲབ་ནས་ད་ང་ཚོ་ཁོ་ཁ་གསག་དང་གཞོགས་སློང་དང་། ཐབས་ཀྱིས་འཇལ་བ་དང་རྙེད་པས་རྙོག་པ་འཚོལ་བ་དང་ཚུལ་འཆོས་ཟེར་ལོག་འཚོ་ལྔ་ཡོད་རེད། ད་དེ་འདྲའི་ལ་བརྟེན་ནས་སྒྲུབ་བཞག་པའི་དངོས་པོ་དེ་གི་དེ་ལ། ལོག་འཚོའི་རྙེད་པ་གསུང་གི་འདུག་བ། ད་དེ་ཡིན་དུས་ཨ་ནི། ཁོ་ལོག་འཚོའི་གི་དབང་གིས་སྒྲུབ་བཞག་པའི་དངོས་པོ་དེ་གི་དེ་ལོངས་སྤྱོད་ནས་ཨ་ནི་ཚེ་རིང་པོ་བསྡད་པ་ལས་ཨ་ནི་མགྱོགས་མགྱོགས་མ་ཤི་ན་དགའ་ཤོས་རེད། ཤི་ན་ཡག་ཤོས་རེད། ཡུན་རིང་གསོན་མ་གསོན་གལ་ཡོད་མ་རེད། འགྲོ་བ། ཨ་ནི་ཉི་མ་གཅིག་ཁོ་སྔ་ཕྱི་མ་གཏོགས་ནི་མར་འགྲོ་གི་རེད། ཨ་ནི་དེ་ལོག་འཚོ་བྱས་ནས་ཡུན་རིང་གསོན་བསྡད་ན་ད་སྡིག་པ་མང་རུ་མ་གཏོགས་ཅིག་གི། ད་ཡིན་དེ་ལ་སྙིང་པོ་ནི་གལ་ལོན་ཐུབ་ཀྱི་མི་འདུག་བ། ཁོ་ད་མཐར་འཆི་བའི་ཚེ་ཚང་མ་སྤོང་ཡ་དེ་ད་སྡུག་བསྔལ་གང་ལ་མ་སྤོང་འགྲོ་གི་འདུག་བ་རོ། འཆི་བའི་སྡུག་བསྔལ་དེ་ཉིད་ཡིན་ཟེར་བ། ད་བཀའ་གདམས་པའི་དགེ་བཤེས་གཉེན་རྣམ་པ་ཚོས་དེ་སྡིག་ཅན་ཚེ་ཐུང་བར་ཤོག་ཟེར་སྨོན་ལམ་རྒྱག་གི་འདུག་བ། དེ་འདྲའི་རྒྱུ་མཚན་ཡིན་ཟེར་བ། ད་ང་ཚོ་དེ་བཞག་དགོས་འདུག་བ། འོ་དེ་བཞག།